ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡང་བཙན་བྱོལ་ནང་དུ་བོད་ཀྱི་རྩིས་རིག་དཀར་ནག་དབྱངས་གསུམ་གྱི་ཐོག་ལ་ཡང་སྦྱང་བརྩོན་བསླབ་པ་མཐར་སོན་གནང་མཁན་བོད་པའི་བུད་མེད་དང་པོ་དེ་དང་། ཨ་ནི་ད་ལྟ་དབུས་བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་གྱི་འགན་འཛིན་རྩིས་རམས་པ་འབྲིང་བ་ཚེ་རིང་ཆོས་འཛོམས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཨ་ནི་ཚེ་རིང་ཆོས་འཛོམས་ལགས། ང་ཚོ་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། སྤྱིར་སྔ་མོ་བོད་ནང་སྔགས་འཆང་རྣམས་ཀྱི་གསང་ཡུམ་དང་སྲས་མོ། མཁའ་འགྲོ་མའི་མཚན་ཅན་སོགས་རང་རིགས་ཀྱི་གཞུང་ལ་མཁས་པའི་སྙན་གྲགས་ཐོབ་པ་དང་། སྦས་པའི་ཟོལ་ལྡན་གྱི་བུད་མེད་མཁས་གྲུབ་ཀྱི་གོ་ས་འཛིན་པ་འགའ་ཞིག་བྱུང་ཡོད་པ་དེ་ལྟར་ཡང་། སྔར་བོད་གཞུང་གི་གཞུང་འབྲེལ་རྩིས་སློབ་གྲྭ་དང་སྨན་རྩིས་ཁང་སོགས་ནི་གདན་ས་གསུམ་གྱིས་གཙོས་རིས་མེད་ཆོས་སྡེ་ཁག་གི་གྲྭ་རྒྱུན་དང་གཞུང་སའི་དམག་སྒར་ཁག་གི་དམག་མི་བཅས་ནས་ཆེད་འགུགས་མཛད་པའི་སློབ་གཉེར་བ་ཤ་སྟག་ལ་བརྟེན། དེ་དག་གི་ནང་དུ་བུད་མེད་མེད་པས་སྔར་ཕན་བུད་མེད་གཞུང་འབྲེལ་སློབ་གྲྭ་ནས་ཐོན་མཁན་མེད་པ་རེད། ཕྱི་ལོ་1959འི་ལོར་བཙན་བྱོལ་དུ་འབྱོར་རྗེས། དེང་རབས་ཀྱི་ལམ་ལུགས་དང་མཐུན་པར་ཕོ་མོ་ཁྱད་མེད་ཀྱི་སློབ་སྦྱོང་གང་སར་སྦྱང་བརྩོན་བྱ་རྒྱུའི་གོ་སྐབས་ཐོབ་པ་དང་སྦྲགས། ཚེ་རིང་ཆོས་འཛོམས་ལགས་ནི་བཙན་བྱོལ་ནང་དུ་བོད་ཀྱི་རྩིས་རིག་དཀར་ནག་དབྱངས་གསུམ་ལ་སྦྱངས་པ་མཐར་སོན་གནང་མཁན་བོད་ཀྱི་བུད་མེད་ཐོག་མ་དེ་ཡིན་པ་རེད། རྩ་བའི་འདི་རེད་འདུག་སྔོན་མ་འདི་བྱེད་དུས་ང་ཚོའི་དམངས་ཁྲོད་ནང་ལ་ཡ་ཞེ་དྲག་ཞེ་དྲག་འདི་མི་འདུག་བ། སློབ་སྦྱོང་འདི་བྱས་བྱས་ནས་ད་ད་ལྟ་ང་ཚོའི་སྨན་རྩིས་ཁང་གནས་སྟངས་ཆ་བཞག་པ་ཡིན་ན། ང་ཚོས་འཛུལ་བའི་ཁ་ཐུག་ལ་ཡ་མི་ཞེ་དྲག་མ་ཞིག་ཡོད་མ་རེད། སྨན་ནང་ལ་ཆ་བཞག་པ་ཡིན་ན་འཛིན་གྲྭ་སྟེང་ཤོས་གཉིས་བྱེད་དུས་མི་32ཙམ་ཡོད་རེད། ང་ཚོའི་འདི་ཁ་ཐུག་དེ་ལ་སྨན་གྱི་འཛིན་གྲྭ་སྟེང་ཤོས་གཉིས་སྒང་ལ་ཡ་ང་ཚོ་རྩིས་ཀྱི་འཛིན་གྲྭ་གཅིག་བྱས་བྱས་ནས། ད་ང་ཚོ་ལོ་ལྔ་ཆ་ཚང་མཉམ་པོ་སྐྱེལ་བྱས་ནས་ཡོང་བ་རེད་བ། ད་སྨན་ནང་ལ་ཡ་བུད་མེད་ཡོད་རེད། ད་ག་ནང་བཞིན་སྐྱེས་པ་ཡོད་རེད། ད་ང་ཚོའི་རྩིས་ནང་ལ་ཡ་ད་གང་བྱས་ག་ཚ་དེ་སྐྱེས་པ་གསུམ་དང་བུད་མེད་གཅིག་དེ་བྱས་པ་རེད་བ། ཚེ་རིང་ཆོས་འཛོམས་ལགས་ནི་ཐོག་མར་མོན་གྷོར་ཉིན་སློབ་ནས་གཞི་རིམ་སློབ་ཐོན་གནང་རྗེས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་ཀྱི་སྨན་རྩིས་ཁང་གི་རྩིས་རིག་པའི་སློབ་ཕྲུག་ཁོངས་སུ་ཞུགས་ཏེ། ཕྱི་ལོ་1987ལོར་རྩིས་པ་དཀའ་བཅུ་པའི་མཚན་གནས་ཐོབ། དེ་རྗེས་ཕྱི་ལོ་2000ལོར་རྩིས་རམས་པ་ཆུང་བ་དང་། 2009ལོར་རྩིས་རམས་པ་འབྲིང་བའི་མཚན་གནས་ཐོབ་པ་དང་བཅས། བོད་ཀྱི་རྩིས་རིག་དཀར་ནག་དབྱངས་གསུམ་ལ་སྦྱངས་པ་མཐར་སོན་གནང་། ཁོང་ནས་ད་བར་སྨན་རྩིས་ཁང་མཐོ་སློབ་ཀྱི་སྐར་རྩིས་དགེ་རྒན་ཐེངས་གཉིས་དང་། སྐར་རྩིས་སྡེ་ཚན་གྱི་འགན་འཛིན་གཞོན་པ། དེ་རྗེས་ཕྱི་ལོ་2013ལོ་ནས་འགན་འཛིན་གྱི་འགན་འཁུར་བཞེས་མུས་ཡིན་པ་རེད། ཚེ་རིང་ཆོས་འཛོམས་ལགས་ཀྱིས་འདས་པའི་ལོ་ངོ་33ཙམ་གྱི་ཉམས་མྱོང་ཁྲོད། རྩིས་ཀྱི་ཕན་ཡོན་ཁག་ལ་གཞིགས་པས་བོད་ཀྱི་རྩིས་རིག་པ་དེ་ནི་རྨོངས་དད་ལ་ངོས་འཛིན་རྩ་བ་ནས་གནང་རྒྱུ་མེད་པ་གསུང་གི་འདུག། རྩ་བའི་ཁོ་རང་ང་ཚོའི་རྩིས་འདི་བྱེད་དུས་རྩིས་ཀྱི་སློབ་ཚན་དེ་གའི་ཆ་ཚང་ག་པར་ཐུག་གི་རེད་ཟེར་ན། ད་ང་ཚོ་སྐར་རྩིས་ཀྱི་ཆ་ལ་བཞག་པ་ཡིན་ན་ར། དཔེ་དུས་ཀྱི་འཁོར་ལོ་ལ་ཡ་ཐུག་ག། དུས་འཁོར་འདི་ཟེར་དུས་ད་ག་པར་མ་རེད་པ། ད་འདི་བྱེད་དུས་ང་ཚོ་ནང་ཆོས་དང་སྤྱིར་བཏང་འབྲེལ་བ་ཆེན་པོ་བྱས་བྱས་འདི་བྱེད་དུས། འདིའི་སྒང་ལ་ཡ་ང་ཚོའི་གི་དམིགས་ཡུལ་ཁོ་རང་གང་ཡིན་ཟེར་ན་གཞན་ལ་ཡ་ཕན་ཡ་བྱས། ད་ང་ཚོའི་རྩིས་ཀྱི་ལམ་འདི་ནས་རྩ་བའི་ག་ཚ་དེ་ང་ཚོའི་རྩིས་ཀྱི་འདི་ནང་ལ་ཡ་ད་གང་ཅི་ལོ་ཐོ་བཏོན་བྱས་བྱས་ནས་ད་ཚེས་གྲངས་བཟང་ངན་གཅིག་བྱས་བྱས་ནས་ཁོ་འགྲོ་སྟངས་གཅིག་རེད་བ། རྩ་བའི་ད་འདི་རྩིས་ནང་ལ་ཡ་གཅིག་གི་ལས་ཀའི་རྣམ་གྲངས་མང་པོ་ཅིག་ཡོད་རེད། ད་ཚེ་རབས་རྩིས་རྒྱག་ནས་འགོ་འཛུགས། སྤྱིར་བཏང་ཚེ་རབས་རྩིས་ཆ་བཞག་པ་ཡིན་ན་ར། མི་ཚེ་གཅིག་གི་བདེ་སྡུག་ཆ་ཚང་ཡིན་དུས། ད་དང་གའི་བྱིས་པ་ནས་བྱས་བྱས་ནས་ད་ག་ཚོད་རྩིས་འདི་འདྲ་སྐྱེས་པ་སྐྱེས་མ་ཐག་རྩིས་བསྐོར་ཐུབ་པ་ཡིན་ན་ར། མི་ད་འདི་རྨོངས་དད་ནང་ལ་ཡ་རྒྱུན་ནས་འཁྱེར་རྒྱུ་མི་འདུག། གང་ཡིན་ཟེར་ན། སྤྱིར་བཏང་ཕྱི་རྒྱལ་གྱི་ལྟ་བ་ཡིན་ནའི་རེད། ཁ་ཤས་ཅིག་གིས་རྩིས་རྒྱག་ན་གང་ཡང་དོན་མེད་འདི་བྱས་བྱས་ནས་སེམས་ཁྲལ་མེད་པའི་སེམས་ཁྲལ་བཟོས། རྨོངས་དད་རེད་ཟེར་ཆོག་ར། དེའི་གི་བསམ་བློ་དེ་རྩ་བ་ཉིད་ནས་འཁྱེར་ཡ་མི་འདུག། ད་གང་ཡིན་ཟེར་ན་ང་ཚོ་དངོས་སུ་ད་ང་རང་ལ་ཡ་ཆ་བཞག་པ་ཡིན་ན་ར། ད་གང་བྱས་ག་ཚ་དེ་83ནས་སྦྱངས་བྱས་ད་ལོ་33ཅིག་གི་ད་སྦྱངས་པ་དང་འདི་བྱས་ན་ད་འདི་ག་ཅིག་གི་དུས་འགྲོ་གི་འདུག་ཨང་། ད་འདི་ནང་ལ་ཡ་ད་གང་བྱས་ཕྱིན་དང་མ་ཕྱིན་ལ་ཡ་ད་གང་བྱས་ག་ཚ་འདི་མེད། གཙོ་བོ་གོང་ས་མཆོག་བཀའ་དྲིན་རེད། གོང་ས་མཆོག་ཐུགས་རྗེ་བཀའ་དྲིན་བལྟས་བྱས་འདི་གའི་སྦྱང་ཡས་དང་འདི་གའི་གོ་སྐབས་བྱུང་རེད་བ། འདིའི་སྒང་ལ་ཡ་སྨན་རྩིས་ཁང་གི་ད་གང་བྱས་ཐུགས་རྗེ་བཀའ་དྲིན་བལྟས་བྱས་བྱས་ནས་ད་གང་བྱས་ག་ཚ་འདི་སྨན་རྩིས་ཁང་གི་ལས་དོན་མང་པོ་ཅིག་ལ་འདི་བྱས་བྱས་ད་རྩིས་དང་འབྲེལ་བའི་འགྲེམས་སྟོན་རེད། གཏམ་བཤད་བྱས་རེད། མིའི་བདེ་སྡུག་ལྟ་ཡ་འདི་འདྲ་བྱས་བྱས་ད་ཧ་ལམ་རྒྱལ་ཁབ་མང་པོའི་ནང་སླེབས་ཚར། ད་གང་བྱས་ཨ་རིའི་ཁུལ་ལ་མང་པོ་ཕྱིན་ཚར་རེད། ད་ག་ནང་བཞིན་ཇ་པན་ཁུལ་ཕྱིན་པ་རེད། ད་ཡོ་རོབ་ཁུལ་ལ་མང་པོ་ཕྱིན་རེད། ཨོ་སི་ཀྲེ་ལི་ཡ་གཅིག་ཕྱིན། ད་གང་བྱས་ག་ཚ་དེ་གའི་སླེབས་པ་དེ་གའི་མ་རེད། སོ་སོའི་གི་སྒེར་གྱི་ཕྱིན་པ་མ་རེད། ཡིན་ནའི་གཞུང་གི་ད་ལས་དོན་ལ་ཡ་ད་གང་བྱས་ལས་འགན་བྱས་བྱས་འདི་འདྲ་བྱས་བྱས་ནས་འགྲོ་ཡག་གི་གོ་སྐབས་བྱུང་བ་རེད། དེ་བྱེད་དུས་ད་དངོས་གནས་རྩིས་ཀྱི་ཅིག་ལག་ལེན་འདི་བྱས་པ་ཡིན་ར། མི་ཕར་ཕྱོགས་གཅིག་ལ་ཡ་ད་ཕྱོགས་མང་པོ་གཅིག་ནས་ར་དཀའ་ངལ་སེལ་ཐབས་ལ་ཡ་གང་བྱས་ཞེ་པོ་ཅིག་གི་ཅིག་གི་ནུས་པ་སྤྲད་ཐུབ་འདུག། གང་ཡིན་ཟེར་ན་མི་སྒེར་ཆ་བཞག་པ་ཡིན་ན་ར། སོ་སོའི་ད་ང་ཚོའི་རྐང་མགོ་གང་ཟེར་ར་སྤྱིར་བཏང་བྱས་པ་ཡིན་ན་ར། མི་ཚེ་གཅིག་གི་བདེ་སྡུག་དེ་འདྲ་སྐྱེས་པ་ནས་ཐ་མ་སོ་སོའི་དབུགས་མ་འགྲོ་བར་དུ་གི་ལ་ཡ་ད་བྱ་སྒོ་ནམ་སོང་གཅིག་གི་ད་ང་ཚོའི་ནམ་རྒྱུན་གྱི་ཡང་རྦད་དེ་ཁ་ཤས་ཅིག་ཡོད་ར། འདི་ད་ག་ས་དེ་འདི་བྱས་པ་ཡིན་ན་སོ་སོའི་འགུལ་སྐྱོད་རྒྱག་ཡ་ཅིག་མི་འདུག། རང་དབང་མི་འདུག་ཟེར་ཅིག་ཡོད་ར། དེའི་གི་ལྟ་བ་དེ་རྒྱུན་ནས་ག་ས་དེ་མ་རེད་ཤག། ལགས་ལགས། དེང་སང་ཨེ་འདྲ་གསུང་མཁན་མང་པོ་འདུག་ཨ། མང་པོ་ཞིག་འདུག་ཨ། ད་ང་ཚོས་ག་རེ་ཟེར་ན་ར། ད་ད་ལྟ་འདི་བྱེད་དགོས་གང་ཡིན་ཟེར་ན་སོ་སོའི་གི་ར་སྔོན་མ་གི་ལས་ལ་བལྟས་བྱས་ནས་ཁྱེད་རང་ད་གང་བྱས་ཕ་མ་འདི་འདྲས་ཅིག་དུས་ཚོད་འདི་འདྲས་ཅིག་ལ་ཡ་ཁྱེད་རང་སྐྱེ་དགོས་ཡ་གི་ད་ སྔོན་མ་གི་ལས་རེད་ཟེར་བ། ད་ཡིན་ནའི་ལས་དེ་ལ་ཡ་འགྱུར་བ་བཏང་ཡ་དེ་ཆ་ཚང་ཁྱེད་རང་གི་ལག་པ་ལ་ཡོད་རེད་ཟེར་བ། ད་ག་རེ་བྱས་ནས་གང་བྱས་ག་ཚ་དེ་ང་ཚོས་རྩིས་བརྒྱབ་པ་ཡིན་ན་རྩིས་བརྒྱབ་པ་དེ་ནང་ག་རེ་ཐོན་གྱི་ཡོད་རེད་ཟེར་ན། མི་ཚེ་གཅིག་གི་དེ་ཚོ་ཤང་ཁྱེད་རང་དུས་ཚོད་རང་བཞིན་འདི་གས་གཅིག་ཤེས་ཀྱི་རེད། འདི་ནས་ཁྱེད་རང་མི་ཚེ་འདི་ནས་དུས་ཚོད་འདིའི་བར་དུ་ལ་ཁྱེད་རང་ལ་ཡ་དཀའ་ངལ་དེ་འདྲ་ཡོང་གི་རེད། ད་ཁྱེད་རང་གི་གནས་སྟངས་དེ་འདྲ་དེ་འདྲ་ཡོང་གི་རེད། དེ་བྱེད་དུས་འདིའི་ཁ་ཐུག་དེ་ལ་ཁྱེད་རང་གདོང་ལེན་བྱེད་སྟངས་དེ་འདྲ་བྱེད་དགོས་རེད། ད་ང་ཚོའི་གི་ག་ཚ་དེ་བོད་པའི་འགྲོ་སྟངས་འདི་བྱེད་དུས་ཁོ་ནང་པ་སངས་རྒྱས་ཀྱི་ག་ཚ་དེ་འདིར་བ་ཆོས་ལ་ཡ་གཙོ་བོ་བསྟེན་དུས་ནས་ཁྱེད་རང་ཚོ་ད་ང་ཚོའི་བོད་པར་ཆ་བཞག་པ་ཡིན་ན་ཟློག་ཐབས་རིམ་གྲོ་འདི་འདྲ་འདི་འདྲ་བྱེད་དགོས་རེད། ཞབས་རིམ་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་ཆོག་ར། ད་ཕྱི་རྒྱལ་དང་རྒྱ་གར་དེ་ཡིན་པ་ན་ཁོ་རང་སོ་སོ་སོ་གི་ད་ཆོས་དད་དང་ཅིག་འདི་གཞི་བཟུང་གིས་ཁོ་འགྲོ་དགོས་རེད་བ། འོ་དེ་འདྲ་བྱས་བྱས་ནས་དུས་ཚོད་སོ་སོ་སྤྱིར་བཏང་ང་ཚོ་མི་ཚེ་གཅིག་འདི་རེད་བ། བདེ་སྡུག་འདི་ག་ཚ་དེ་རྩ་བའི་བཤད་དུས། ཚེ་ག་རེ་ཡོད་པ་དེ་དུམ་བུ་དགུ་ལ་ཡ་བགོས་བྱས་ནས་བཤད་དུས། ཁྱེད་རང་གིས་འགོ་བཙུགས་དུས་ཁྱེད་རང་ཐོག་མར་གནས་སྟངས་ཁྱེད་རང་དེ་འདྲ་དེ་འདྲ་བྱུང་ཡོད་རེད། ཕ་མ་ལ་དཀའ་ངལ་དེ་འདྲ་དེ་འདྲ་བྱུང་ཡོད་རེད། བར་ལ་ཡ་དེ་འདྲ་བྱུང་ཡོད་རེད། ཁྱེད་རང་སློབ་སྦྱོང་གི་གནས་སྟངས་ཚོ་དེ་འདྲ་དེ་འདྲ་ཆགས་ཡོད་རེད། དེ་ནས་ཨ་ནི་གཅིག་གི་བཟའ་ཚང་ཡིན་ནའི་རེད། ཁྱིམ་ཚང་གི་གནས་སྟངས་དེ་འདྲ་དེ་འདྲ་ཆགས་ཡོད་རེད། ད་དེ་ནས་ལོ་ཡར་བྱས་བྱས་ཁྱེད་རང་དེ་འདྲ་དེ་འདྲ་ཆགས་ཡོད་བྱས་འདི་བྱེད་དུས་ད་ཕར་ཕྱོགས་མི་གཅིག་གི་རེད་བ། ད་ང་ཚོ་གི་གང་ཡིན་ཟེར་ན་གལ་ཆེ་ཤོས་གཅིག་ག་རེ་བརྩི་གི་ཡོད་ཟེར་ན། གཅིག་ཐོག་མར་སྐྱེས་མ་ཐག་ཏུ་བརྒྱབ་ཡོད་ན་ཁོ་གང་ཡིན་ཟེར་མི་ཚེ་གཅིག་ལ་ཡ་སྤང་བླང་དེ་གའི་ཚུལ་བཞིན་བྱས་ད་བྱས་པ་ཡིན་ན་རེད་བ། རྩ་བའི་ད་ག་ཚོད་དེ་ཡང་རྩིས་པ་དེའི་ཤེས་ཚད་ག་འདྲ་ཡོད་མེད་རག་ལས་རེད། གཅིག་གིས་འདི་བྱེད་རྒྱུ་དེ་ཚང་མས་བརྒྱ་ཆ་གཅིག་པ་ཐིག་ཟེར་ད་ཡོད་མ་རེད་རེད་བ། གཅིག་ནས་འདི་རེད་བ། ཕ་ནང་གི་ད་གང་ཟག་འདི་གི་རེད་བ། སྐྱེས་དུས་འདི་གའི་ཨ་ལས་ག་ཚོད་དེ་གྲ་འགྲིག་པ་ཅིག་ཡོད་དང་མེད་དང་དེ་ལས་རག་ལས་རེད་བ། ད་ཕྱོགས་མང་པོ་ཅིག་སྤྱིར་བཏང་རག་ལས་རེད། རྩ་བའི་ཡག་པོ་བྱུང་བས་ན་འགོ་ནས་གཞུག་བར་དུ་ད་གང་ཅི་མི་ཚེ་གཅིག་གི་སྤང་བླང་མང་པོ་ཅིག་ལ་ཡ་ཁོ་ཕན་ཐོགས་ཞེ་པོ་བྱས་བྱས་ནས་ད་ང་ཚོའི་གི་ད་ལྟ་འདི་བྱེད་དུས་ཞེ་པོ་ཅིག་ལ་ཕན་གི་འདུག་ད་ད་ལྟ་སྤྱིར་བཏང་ཁྱོན་ཡོངས་ད་ད་ལྟའི་འདི་ཡིན་ན་མི་ཚེ་གཅིག་དུམ་བུ་དགུ་ལ་བགོས་པའི་གི་ཅིག་གི་ས་སོ་སོའི་གི་རང་བཞིན་བལྟས་བྱས་གནས་སྟངས་གཅིག་བྱས། ཕྱོགས་གཅིག་ལ་ཡ་ག་རེ་ཆགས་ཀྱི་རེད་ཟེར་ན། ད་ང་ཚོའི་ག་ས་དེ་མི་ཚེ་གཅིག་གི་ནང་ལ་ད་ཁྱེད་རང་གི་མི་ཚེ་གཅིག་གི་ནང་ལ་ཡ་ཁྱེད་རང་གི་ལུས་ཀྱི་བདེ་ཐང་ག་འདྲས་ཡོང་གི་རེད། དཔལ་འབྱོར་གནས་སྟངས་ག་འདྲས་ཡོང་གི་རེད་རེད་བ། ཕ་མ་སྤུན་ཀྱག་གཅིག་བྱས་བྱས་ན་ཁྱེད་རང་ལ་ཡ་ཕན་ཐོགས་དང་གཅིག་འབྲེལ་ལམ་ག་འདྲས་ཡོང་གི་རེད། ད་ག་ནང་བཞིན་ཁྱེད་རང་ལ་ཡ་གྲོགས་གྲོགས་མོ་ལས་རོགས་དེ་ཚོ་གིས་ག་འདྲས་ཡོང་གི་རེད། ཁྱེད་རང་ལས་ཀ་ལ་ཡ་ལམ་འགྲོ་ག་འདྲས་ཡོང་གི་རེད། རེད་བ། ཨ་ནི་ཁྱེད་རང་ག་ཚ་དེ་ཆང་ས་རྒྱབ་གཅིག་བྱས་བྱས་ན་ད་སྤྱིར་བཏང་གི་འཇིག་རྟེན་པའི་གི་ད་འགྲོ་སྟངས་མ་སོང་ན་རེད་བ། མི་ཚེ་གཅིག་ག་འདྲས་ག་འདྲས་འདི་ཡོང་གི་རེད། ཨ་ནི་དེའི་གི་སྒང་ལ་ཡ་ཨ་ནི་སོ་སོ་ལ་སྤུ་གུ་ཡོད་པ་ཡིན་ན་རེད་བ། སྤུ་གུ་གསོ་སྐྱོང་བྱས་ཡིན་ནའི་རེད། སྤུ་གུ་རང་བཞིན་གཅིག་བྱས་བྱས་ན་འདི་འདྲའི་དཀའ་ངལ་ག་འདྲས་ཡོང་གི་རེད། ཨ་ནི་ཁྱེད་རང་ལ་ཡ་ད་ག་ཚ་དེ་ཕར་ཕྱོགས་གྲོགས་བཤད་ཚར་དུས་ཨ་ནི་ཡང་དགྲ་ཡ་ཡོང་གི་རེད་བ། དགྲ་དེ་ཡིན་གཅིག་མིན་གཅིག་སོ་སོ་ལ་ཡ་གཅིག་གི་མཚོན་ཆ་འཁྱེར་བྱས་ནས་འདི་བྱེད་མཁན་དུ་གོ་མ་རེད། ཡིན་ནའི་ཁྱེད་རང་ག་བ་ག་བ་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར་བ། ད་ནི་ཁྱེད་རང་སྲོག་ལ་ཡ་གློ་བུར་གྱི་བར་ཆད་དེ་འདྲ་འདུག་མི་འདུག་རིག་པ་ཆོས་གཅིག་གི་ཆོས་ཕྱོགས་ཡིན་ནའི་རེད། སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་ག་ག་ཞིག་ཡོང་ས་རེད། ལས་ཀའི་ཐོག་ལ་ལམ་འགྲོ་ག་འདྲས་ཡོང་ས་རེད། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་ར་ཁྱེད་རང་དམིགས་བསལ་འཕྲོད་ལམ་ཆེ་ཡོང་ས་རེད་ཟེར་ཅོ་ར། ད་དེ་འདྲ་བྱས་མི་ཚེ་གཅིག་གི་ ད་ལམ་སྟོན་རོགས་ཆ་འགྲོ་ར་མཉམ་དུ་ ཆ་ཚང་ཆ་བྱས་ནས་ཁོང་ཚོ་ག་ཟེར་ན་འདི་སྔོན་ལ་ཡ་ད་ག་འདྲས་ལོ་ག་ལ་གང་འཚམ་བྱས་བྱས་ནས་ང་ཚོས་རྩིས་བརྒྱབ་བཞག་པ་དེ་ཚོ་ཁོང་ཚོས་བལྟས་པ་ཡིན་ན་ར། སོ་སོས་ཀྱིས་བསྡད་པ་ལ་ཡ་ཕྱི་མིག་བལྟས་བཞག་རྒྱུ་བཟོ་ཞིག་འདུག་གང་ཡིན་ཟེར་ན་ཁྱེད་རང་ཚོས་ང་ཚོ་ངོ་ཤེས་ཀྱི་ཡོད་མ་རེད་ཟེར་བ། ད་རྩིས་ལེན་འདྲ་ཟེར་དུས། ཝེ་ད་ང་ཚོའི་གི་ལོ་རྒྱུས་དེ་གའི་ཆ་ཚང་ཁྲ་ལམ་མེ་གསལ་ཡོང་གི་འདུག་ཟེར་བྱས་ཡོང་གི་འདུག་ད་དེ་གི་ང་ཚོས་ག་རེ་ཧ་གོ་གི་ཡོད་ཟེར་ན་རྩིས་ཀྱི་ཕན་ཐོགས་ཡོད་པའི་གི་ངོ་བོ་ལ་ཡ་བལྟས་བྱས་བྱས་ནས་ད་སྤུ་གུ་སྐྱེས་ཚར་ཅིག་བརྒྱབ་པ་ཡིན་ན་ར་བ། འདིའི་རྩིས་གཞི་དེ་གང་ཡིན་ཟེར་ན། གདོང་ལེན་བྱེད་ཀྱི་ཅིག་ཕྱིན་པ་ཡིན་ན་ར་བ། དཀའ་ངལ་མེད་པ་ཅིག་ལམ་ཁ་མ་སོང་ན་རྦད་དེ་ཤ་རེ་འགྲོ་ཐུབ་ཡག་ཅིག་ཡོང་གི་ར་བ། ཁོང་ནས་རྩ་བའི་དེང་སྐབས་བོད་ཀྱི་རྩིས་རིག་པའི་ཐོག་དོ་སྣང་དང་སྦྱང་བརྩོན་གནང་མཁན་སྔོན་མ་དང་བསྡུར་ན་མང་རུ་འགྲོ་བཞིན་ཡོད་སྐོར་དང་འབྲེལ། ལས་རིགས་འདིའི་ཐོག་སྦྱང་བརྩོན་གནང་མཁན་རྣམས་ནས་གང་ཟག་གིས་མ་བསླུས་པ་ཡིན་ན་བོད་ཀྱི་རིག་གཞུང་འདི་ཡི་མི་ཚེའི་མདུན་ལམ་དང་གང་ཅིའི་ཐད་ནས་རྩ་བ་ནས་བསླུས་ཀྱི་མེད་པ་གསུང་གི་འདུག་ད་སྤྱིར་བཏང་སྔོན་མ་རྩིས་བྱས་ན་ད་འདི་བྱེད་དགོས་རེད། དོ་སྣང་བྱེད་མཁན་མང་མང་མང་འགྲོ་གི་རེད། ད་གང་ཡིན་ཟེར་ན་ཁོང་ཚོ་མང་པོ་ཅིག་གིས་ད་གང་ཟེར་དེ་ག་རེ་ཟེར་དགོས་རེད། ང་ཚོ་ལས་རིགས་འདིའི་སྒང་ནས་ཐོན་བྱས་ཅིང་སྤྱི་ཚོགས་ནང་ལ་མང་པོ་མེད་དུས་ཚོར་སྣང་ལ་ག་རེ་ཡོད་རེད་ཟེར་ན། ད་འདིའི་སྒང་ལ་ཡ་ཕྱིན་པ་ཡིན་ན་ད་དངོས་གནས་ད་ཁ་ཐུག་ཁ་ཐུག་བཤད་པ་ཡིན་ན་ར་ལྟོ་གོས་འདི་འགྲིག་ཡོང་མ་ཡོང་ཟེར་འབྱོར་བ། གང་ཡིན་ཟེར་ན་མང་པོ་ཅིག་གིས་གང་ཡིན་ཟེར་ན་ལས་ཀ་འདི་བྱས་ཅིང་ཁོ་འཚོ་བ་ཁོ་དེར་བརྟེན་སྐྱེལ་དགོས་ར། གང་ཡིན་ཟེར་ན་རྩ་བའི་ད་བོད་པའི་རིག་གཞུང་གལ་ཆེན་པོ་རེད་དེ། སོ་སོ་ལ་ཡ་འབྲེལ་བ་མེད་ཅིང་ཞེ་དྲག་འདི་མ་བྱུང་བ་ཡིན་ན་འདི་ད་ད་ར་སྦྱང་ངེས་ཤོག་ཤག་ཟེར་དེ་འདྲ་ཚོར་བ་ཡོང་སྲིད་ར། འདི་བྱེད་དུས་གང་ཡིན་ཟེར་ན་ད་ང་ཚོས་ཀྱི་འདི་གང་ཡིན་ཟེར་ན་ང་ཚོས་ག་རེ་བཤད་དགོས་རེད་ཟེར་ན་ར། སོ་སོ་གང་ཟག་གིས་མ་བསླུས་པ་ཡིན་ན་ཟེར་བ། བོད་པའི་རིག་གཞུང་གི་རྩ་བ་ཉིད་ནས་བསླུས་ཀྱི་མི་འདུག་བོད་པའི་རིག་གཞུང་འདི་སྤྱིར་བཏང་གི་ད་ག་ཚོད་དེ་ང་ཚོ་མི་ཕལ་པས་ཀྱི་ད་ག་རྩོམ་བཞག་རྒྱུ་དེ་འདྲ་མ་རེད་བ། གང་ཡིན་ཟེར་ན་ང་ཚོའི་གི་ད་ལྟ་སྤྱིར་བཏང་གི་ག་ཚོད་དེ་ད་དུས་འཁོར་ལ་ཡ་དེ་ང་ཚོའི་གི་སྐར་རྩིས་ཁུངས་གཏུགས་སའི་གི་དུས་འཁོར་ལ་ཡ་དེ་བྱས་པ་ཡིན་ན་སྟོན་པས་ཀྱི་ནི་སྤྱི་ལོའི་གོང་གི་ལོ་881་ལ་ཡ་དཔལ་ལྡན་འབྲས་སྤུངས་ལ་ཡ་གསུངས་བཞག་པའི་གི་སྤྱིར་བཏང་གི་ག་ཚོད་དེ་གཞུང་གཅིག་རེད་བ། བོད་ནང་ལ་ཡ་ཕེབས་ཡ་དེ་ད་1827་ལ་ཡ་གཞི་ནས་ཕེབས་རེད། ཨ་ནི་འབྱུང་རྩིས་ལ་ཡ་ཆ་བཞག་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་ཨ་ནི་837སྤྱི་ལོ་གོང་837ལ་ཡ་གསུངས་བྱས་བྱས་འདི་ཡོད་རེད་པ། ཨ་ལས་འོག་གི་གནས་ཚུལ་དེ་མ་ཤེས་པ་ཡིན་ན་ཨ་ལས་གསུང་མཁན་འདི་འདྲས་ཅིག་ལ་ཡ་འདི་བྱེད་དུས་གང་ཡིན་ཟེར་ན་གཞུང་འདི་རེད་པ་ཚད་ལྡན་ག་ག་ཟིན་མེད་འདི་ང་ཚོས་ཀྱི་གང་ཡིན་ཟེར་ན་འདི་རེད་པ། ལེབ་མཐོང་རེད་པ། ང་ཚོ་འདི་འདྲས་འདི་བྱེད་དུས་ད་གང་བྱས་འདི་བྱས་པ་ཡིན་ན། རྩ་བའི་ག་ཚོད་གཅིག་ནས་བོད་པའི་རིག་གཞུང་ཅིག་སྦྱང་གི་ཡོད་རེད། གཉིས་ནས་ད་འདིའི་གི་ཕན་ཐོགས་ཡོད་རེད་པ། ཕན་ཐོགས་དེ་བསམ་གྱིས་མི་ཁྱབ་པ་རེད། སྤྱིར་བཏང་མིའི་གི་ད་ག་ཚོད་མང་པོ་ཅིག་ལ་ཡ་གང་ཡིན་ཟེར་ན་བདེ་སྡུག་སྤང་བླང་ཡག་པོ་མ་བྱུང་བྱས་བྱས་ན་དཀའ་ངལ་འཁོར་བའི་ནང་ལ་འཁོར་བྱས་དཀའ་ངལ་འདི་ཡོང་གི་ཡོད་རེད་པ། ད་འདིའི་གི་ཐོག་ནས་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་འདུག་པ། སྤྱིར་བཏང་ནས་ད་མི་ཚེ་མདུན་ལམ་ཆ་ནས་ཡིན་པ་རེད་བྱས་ནས་གི་ད་སོ་སོའི་གི་དེ་ད་རང་ག་ལ་ཕར་བསླབ་པ་མཐར་སོན་གནང་བྱས་ནས་ཡག་པོ་གནང་ཐུབ་པ་ཡིན་ན་མི་ཚེ་མདུན་ལམ་ཡག་པོ་དཔེ་ཡོད་རེད་པ་ལ། ད་ནས་ཕྱི་ལ་ཐོན་བྱས་ཨེམ་ཆི་ནང་བཞིན་བྱས་ནས་ཅིག་མིའི་མདུན་ལ་ཐོན་ཡས་དེ་མེད་པ་རེད་བྱས་ནས་སོ་སོ་རང་མདུན་ལམ་ཁོ་རང་ད་དཀའ་ངལ་གང་ཡང་ཡོད་མ་རེད་པ་འདི་ལ། མ་ད་ང་ཚོའི་རྩིས་ཀྱི་ད་ལྟ་འདི་རེད། ད་ལྟ་གང་ཡིན་ཟེར་ན་འདིའི་སྔོན་ལ་ཡ་གོ་རྟོགས་མེད་པའི་གི་ད་གནས་ཚུལ་གི་འདི་ཆགས་ཀྱི་ཡོད་རེད། ཨེམ་ཆི་ཡིན་ན་རེད་པ་སྤྱི་ཚོགས་ནང་ཕྱིན་བྱས་ནད་པ་བལྟས་ཟེར་ཡོད་རེད་པ། ད་ང་ཚོའི་གི་ད་གང་ཡིན་ཟེར་ན། ད་ང་རང་ག་ཚོད་འདི་རེད། 2010ནས་བྱས་བྱས་ནས་སྐར་རྩིས་སྡེ་ཚན་གྱི་འགན་འཛིན་གཞོན་པའི་གི་ལས་གནས་བྱས་རེད། ད་2013ནས་བྱས་ནས་རྒན་པ་འདི་བྱས་རེད་པ། རྩ་བའི་ང་བར་ལ་ཡ་འདི་ནས་99ནས་2003བར་དུ་ཡང་རྩིས་ཀྱི་དགེ་རྒན་མཐོ་སློབ་ཁང་ལ་ཡ་ལོ་ལྔ་བྱས། ད་2012ཀྱི་ལོ་ཧྲིལ་པོ་ཡང་ང་དགེ་རྒན་གཅིག་དགོངས་པ་ཞུ་བའི་ཚབ་ལ་ཡ་མཐོ་སློབ་ལ་ཡང་རྩིས་ཀྱི་དགེ་རྒན་གཅིག་ག་ཕྱིན་པ་རེད། ད་འདི་འདྲ་འདི་བྱས་བྱས་ནས་གང་ལྟར་ག་ས་འདི་ང་ཚོས་ག་རེ་བཤད་དགོས་རེད་ཟེར་ན་བོད་པའི་རིག་གཞུང་འདི་རྩ་ཆེན་པོ་དང་རླབས་ཆེན་པོ་རེད། སོ་སོས་ཀྱིས་གལ་སྲིད་སྦྱངས་པ་ཡིན་ན་རེད་པ་མདུན་ལམ་མེད་པ་ཡོད་མ་རེད། གང་ཡིན་ཟེར་ན་ཨེམ་ཆི་གིས་སྤྱིར་བཏང་རྩ་བལྟས་བྱས་བྱས་ནས་ད་ནད་པ་བཅོས་ཀྱི་ཡོད་པ་དེ་ག་ཚོད་དུ་ཡོངས་གྲགས་ཁོང་ཚོས་ཧ་གོ་གི་ཡོད་རེད་པ། ད་ང་ཚོའི་རྩིས་ཡིན་པ་ཡིན་ན་རེད་པ། ད་དེང་སང་ང་ཚོ་2010ནས་འགོ་བཙུགས་བྱས་བྱས་ནས་ད་རྩ་བའི་ང་ཚོ་འདིའི་སྔོན་ནས་ལག་ལེན་བྱེད་ད་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་95འི་ལོ་ནས་ང་རང་ཆ་བཞག་པ་ཡིན་ན་རེད་པ། གཞུང་གི་འདི་བྱས་བྱས་འགྲེམས་སྟོན་དང་ཕྱོགས་བསྐྱོད་དེ་འགྲོ་དུས་ཕྱི་ལ་ཡ། གཏམ་བཤད་གཅིག་པོ་མ་རེད། ད་ག་ནང་བཞིན་མི་ཁ་ཐུག་འདི་བྱེད་དུས་ཕ་ཕྱོགས་ཀྱི་སྐྱེས་པའི་ལོ་ཟླ་ཤར་དུས་དེ་ལ་ཡ་གཞི་བཅོལ་ཅན་ཕ་གི་མི་ཚེ་གཅིག་གི་བདེ་སྡུག་འདི་བྱེད་དུས་འདིའི་ཁ་ཐུག་དེ་ལ་ཡ་ང་ཚོའི་གི་ད་འདི་རེད། དེ་ཡིན་པ་ཡིན་ན་ང་ཚོ་མང་པོ་གཅིག་གང་ཡིན་ཟེར་ན་འདི་བྱེད་དགོས་རེད་པ། གློག་ཀླད་ནང་ལ་ཡ་ད་གང་བྱས་བཅུག་བྱས་ཅན་བྲིས་བྱས་ཅན་སྤྲད་དགོས་རེད་པ། ད་འདིའི་ཁ་ཐུག་ལ་ཡ་ཕྱོགས་འགྲོ་དུས་ག་རེ་བྱེད་དགོས་ཟེར་ན་ཕ་གིའི་སྐྱེས་ཚེས་ལ་བལྟས་བྱས་ཅན་ཁ་ཐུག་ཁ་ཐུག་ད་ང་ཚོ་oral consultation་ལབ་ཀྱི་རེད། Oral consultation་ལབ་དུས་ག་ཚོད་དེ། ད་གང་ཅི་འདིར་བ་གདོང་ནས་གདོང་ཐུག་བྱས་བྱས་ངག་ཐོག་གི་རྩིས་འབྲས་བྱས་བྱས་ཁ་ཐུག་འདི་བཤད་དུས་ད་ཕར་ཕྱོགས་མི་ཚེ་གཅིག་གི་བདེ་སྡུག་ཆ་ཚང་འདི་བཤད་དུས་ད་ག་ཚོད་འདི་ཚོ་ར་ག་ཚོད་དེ་ཨེམ་ཆི་གི་ནད་པ་ལ་ཡ་བལྟས་པ་དང་ཁྱད་པར་ཅི་ཡང་ཡོད་མ་རེད། ད་འདི་བྱེད་དུས་ད་ང་ཚོ་ཕྱོགས་ལ་ཡ་ད་གང་ཅི་ང་95ནས་འགོ་བཙུགས་བྱས་བྱས་འདི་འདྲས་འགོ་བཙུགས་དུས་ད་ད་ལྟའི་ང་ཚོ་རྒྱུན་འཁྱོངས་བྱས་བྱས་ནས། སྤྱིར་བཏང་སྐར་རྩིས་སྡེ་ཚན་ནང་ལ་ཡ་གལ་སྲིད་ཕེབས་པ་ཡིན་ན་རེད་པ། སྐུ་མགྲོན་ད་གང་ཅི་ང་ཚོ་ག་ཚོད་རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་རེད། ད་དེ་འདྲས་ཅིག་གི་མི་ཚེ་བདེ་སྡུག་འདི་བྱེད་དགོས་ཡོད་ཟེར་ན་ད་ང་ཚོ་གི་ཟླ་བ་གསུམ་ཙམ་གྱི་ད་ང་ཚོ་ག་ཚོད་སྔ་རྒན་མང་དྲགས་ཟླ་བ་གསུམ་ཙམ་གྱི་དུས་ཡུན་ནང་ལ་ཡ་ཚེ་རབས་རྩིས་སྤྱིར་བཏང་ཡིན་པ་ཡིན་ན་ག་ཚོད་དེ་བྲིས་བྱས་ནས་རག་དགོས་རེད། ད་འདི་མིན་པ་ཡིན་ན་རེད་པ། ཆུ་ཚོད་གཅིག་གཉིས་ཀྱི་གོང་ནས་ག་ཚོད་དེ་ང་ལ་ཡ་སྐུ་མགྲོན་དེ་འདྲས་བྱོས་དུས་ཚོད་ཡོད་ན་ཟེར་བྱས་འདི་བྱས་པ་ཡིན་ན་རེད་པ། ད་ང་ཚོ་ངག་ཐོག་རྩིས་འབྲས་དེ། སྐར་མ་45འི་དུས་ཡུན་ནང་འདི་བྱས་བྱས་ང་ཚོ་ཁ་ཐུག་ཁ་ཐུག་འདི་བྱེད་དུས་ད་གང་ཅི་རྩིས་སྒང་ལ་ཡ་ག་རེ་འདི་བྱེད་དགོས་བྱུང་ནས་བྱེད་ཆོག་ཆོག་ཡོད་རེད། དེ་བྱེད་དུས་ད་གང་ཅི་ག་ཚོད་དེ་གལ་སྲིད་རྩིས་ནང་ལ་ཡ་སོ་སོ་གི་སྦྱང་འདོད་བྱས་བྱས་ད་དེ་ནང་ལ་ཡ་གལ་ཆེ་ཤོས་ག་རེ་དགོས་ཀྱི་འདུག་ཟེར་ན་རེད་པ། ང་ཚོ་གཞོན་སྐྱེས་ཚོ་ཡིན་པ་ན་བོད་པའི་རིག་གཞུང་ལ་དོ་སྣང་དགོས་ཀྱི་འདུག་བོད་ཡིག་བོད་སྐད་ལ་ཡ་འདི་དགོས་རེད། འདིའི་སྒང་ལ་ཡ་ད་ཕྱིའི་གི་རྒྱལ་ཁབ་ཡིན་ནའི་རེད། ད་འདིའི་སྒང་ལ་ཡ་ད་འདི་གས་སྦྱངས་བྱས་ད་ནང་པ་བྱེད་ས་མེད་ཕྱི་རྒྱལ་རེད་ཟེར་ཡ་ད་ཡོད་མ་རེད། དེ་མིན་བོད་པའི་རིག་གཞུང་སྒང་ལ་ཡ་ཁོ་ཉམས་ཞིབ་བྱས་ག་རེ་ཡིན་ནའི་བྱེད་ཡ་ཡོད་རེད་པ། ད་ཡིན་ནའི་འདི་གས་ཚད་ལྡན་རྟོགས་ཐུབ་ཡ་ཆེད་དུ་བོད་ཡིག་ནང་བོད་སྐད་ནང་ཡོད་པའི་གི་ད་གང་ཕྱག་དཔེ་འདི་གས་ཚང་མ་ཀློག་ཐུབ་པ་དགོས་རེད་པ། འདི་གས་དོན་རྟོགས་ཐུབ་པ་དགོས་རེད་པ། འདི་གས་སྒང་ལ་ཡ་ཨ་ནི་ཕྱིའི་གི་མི་ལ་ཡ་སྤྱིར་བཏང་འབྲེལ་བ་བྱེད་དགོས་བྱུང་ན་རེད་པ། ད་ཨིན་ཇིའི་སྐད་དེ་དགོས་ཀྱི་རེད། ད་ག་ནང་བཞིན་ང་ཚོའི་གི་རྩིས་འདི་འདི་མ་རེད། ད་གང་ཅི་རྨོངས་དད་ཟེར་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ད་གཟའ་སྐར་མ་འདི་བྱས་ཙང་ད་ང་ཚོའི་གི་ག་ཚོད་དེ་ལོ་ཐོ་རྒྱས་པ་དེ་གཅིག་བྱས་ཙང་ལོ་ཐོ་སོ་སོ་བཏོན་པའི་སྐབས་དུ་ལས། ཁོ་ཚོས་གཟའ་གཅིག་གཅིག་གཅིག་ནང་དུ་བདེ་སྡུག་གཅིག་གཅིག་སྤྲད་ཀྱི་འདུག་ཟེར་ན་ང་ཚོས་ད་ག་རང་ཏག་ཏག་ཡོད་རེད། དེ་བྱེད་དུས་ང་ཚོས་ཚན་རིག་དང་མཐུན་པ། ད་ག་ཚོད་དེ་ད་དེང་དུས་ཀྱི་རྗེས་ལ་ཡ་སྙེག་ཐུབ་མཁན་གྱི་ད་གང་ཅི་བོད་པའི་རིག་གནས་ཤིག་རེད་ཟེར་བ། ད་དེ་བྱེད་དུས་ཨ་ནི་གཞོན་སྐྱེས་ཚོ་གི་བོད་ཡིག་དང་བོད་སྐད་ཅིག་གི་སོ་སོ་གི་རིག་གཞུང་དོ་སྣང་ཡོད་པའི་སྒང་ལ་ཡ་ད་འདིའི་སྒང་ལ་ཡ་ཨང་རྩིས་དེ་སྐོར་གཅིག་རེད། གང་ཡིན་ཟེར་ན་ཁོ་རྩིས་རྒྱག་དགོས་ཀྱི་རེད་བ། དེ་གས་འདི་བྱས་འདིའི་སྒང་ལ་ཡ་ཨིན་ཇིའི་སྐད་དང་སྐད་ཡིག་གཞན་པ་ཤེས་ན་ནི་རྒྱན་རེད་བ། ད་དེ་གས་འདི་བྱས་པ་ཡིན་ན་ད་གང་ཅི་ག་ཚོད་དེ་གལ་སྲིད་མཐའ་མ་དེ་ལ་ཡ་ལྟོ་གོས་གཅིག་པོ་ལ་ཡ་འདི་བྱས་པ་ཡིན་ན་རྒྱུན་ནས་ག་ཚོད་དེ་ལྟོ་གོས་མགོ་མ་འཁྱོངས་པ་ལ་ཡ་རྒྱུན་རྩ་བ་ཉིད་ནས་ལེགས་མ་རེད་ཞེས་བྱས་འདི་བྱས། དེ་བཞིན་ཁོང་ནས་བོད་ཀྱི་དཀར་ནག་དབྱངས་གསུམ་གྱི་རྩིས་རིག་སློབ་མཐར་སོན་རྗེས་སློབ་སྦྱོང་གི་རིམ་པ་གང་དང་གང་གནང་དགོས་ཀྱི་ཡོད་མེད་སྐོར་དང་རང་ཉིད་ཀྱི་ཉམས་མྱོང་སྐོར་ལ་གསུངས་དོན། ད་མ་རེད། ང་ཚོ་ད་ལྟ་འདི་རེད། ད་གང་ཅི་སྤྱིར་བཏང་གི་ད་ལྟ་ མི་གི་གཅིག་གི་མི་ཚེ་བདེ་སྡུག་ཡིན་ནའི་རེད། ད་ག་ནང་བཞིན་ལོ་ཐོ་སྟོན་ཡ་ད་གཅིག་བྱས་བྱས་རྩིས་ཀྱི་སྤྱི་བཏང་གཞི་རྩའི་གི་ད་ཅིག་དགོས་རེད་བ། ཆ་རྐྱེན་དགོས་ཡ་གོ་གང་ཡིན་ཟེར་ན་ད་རྩིས་པ་ཟེར་ཆགས་ཡས་ཀྱི་ད་གང་ཅི་ག་ཚ་དེ་མིང་ཅིག་བཏགས་དགོས་ར། མིང་དེ་ཐོབ་ཡས་ལ་ཡ་ད་གང་ཅི་ལོ་5་མཐོ་སློབ་ནང་ལ་ཡ་ག་ཚ་དེ་ད་ག་ཚ་དེ་རྒྱུན་ལྡན་གྱི་སློབ་གྲྭ་འགྲོ་འགྲོ་ནང་བཞིན་བྱས་བྱས་བྱས་ནས་ལོ་5འི་རིང་ལ་སློབ་སྦྱོང་བྱས། དེའི་སྒང་ལ་ཡ་ལོ་1་གི་ཉམས་གསོ་བྱས་བྱས་ནས་ད་གང་ཅི་ལོ་6་སློབ་སྦྱོང་འདི་བྱས་ན་ད་གཞུག་གུ་དེ་ལ་ཡ་ལག་འཁྱེར་རག་ཡས་དེ་ད་རྩིས་ལ་ཆ་བཞག་པ་ཡིན་ན་ར་རྩིས་པ་དཀའ་བཅུ་པ་ཟེར་ཡས་དེ་གི་མཚན་གནས་དེ་རག་གི་རེད། ད་འདིའི་སྒང་ལ་ཡ་ད་ང་ཚོའི་གི་སྨན་རྩིས་ཁང་གི་འགྲོ་སྟངས་ཀྱི་ད་འདི་བྱེད་དུས་རྩིས་པ་དཀའ་བཅུ་པ་འདི་ཐོན་པ་ཡིན་ན་རྩིས་པ་དཀའ་བཅུ་པ་ཐོན་པ་ནས་ད་ལས་ཀའི་ཉམས་མྱོང་བྱས་ཙང་ལོ་10འི་རིང་ལ་ལས་ཀའི་ཉམས་མྱོང་བསགས་ཀྱི་བསགས་ཀྱི་བསགས་ཀྱི་འདིའི་གཞུག་གུ་དེ་ལ་མཐའ་མའི་གི་དུས་ཚོད་དེ་ད་གང་ཅི་ཟླ་བ་1་ལྷག་ཅིག་གི་ཟབ་སྦྱོང་། ཟབ་སྦྱོང་དེ་ལ་ད་ལས་ཀའི་ཉམས་མྱོང་གི་ཞོར་ལ་ཡ་ད་འདི་ཅིག་ཡོད་རེད། སློབ་ཚན་གཏན་འབེབས་ཅིག་ཡོད་རེད། རྩིས་རམས་པ་ཆུང་ང་ལ་ཡ་ཡིག་ཚད་བཏང་མཁན་ཡིན་ན་ཟེར་བ། ལོ་10འི་གི་ཉམས་མྱོང་འདི་ད་གང་ཅི་ཉམས་གསོ་གཞུག་གུ་ལ་ཡ་གོ་སྐབས་འདི་ཡོད་རེད། དེ་ལ་ཡ་ཨ་ནི་སློབ་ཚན་འདི་འདྲ་འདི་འདྲ་ཅིག་འདི་འགྲོ་དགོས་ཀྱི་རེད་བྱས་ཙང་ད་ང་ཚོ་ཟབ་སྦྱོང་སློབ་ཚན་འདིའི་ཐོག་ལ་ཡ་ཟབ་སྦྱོང་ཟླ་བ་1་གི་རྩིས་གཞི་ཅིག་ག་ཚ་གནང་གི་རེད། ད་འདི་ག་ཚ་འདི་ཐོབ་པའི་གཞུག་གུ་ལ་ཡ་ཨ་ནི་རྒྱུགས་ཅིག་བཏང་བྱས་ནས་གལ་སྲིད་སོ་སོའི་རྒྱུགས་འཕྲོད་ཀྱི་ཡིན་ན་རེད་བ། ཨ་ནི་རྩིས་རམས་པ་ཆུང་ངེ་གི་འདི་བྱས། ད་འདིའི་གཞུག་གུ་ལ་ཡང་ག་ཚ་དེ་རྩིས་རམས་པ་འབྲིང་ངེ་གི་སློབ་གཞི་ཡོད། རྩིས་རམས་པ་འབྲིང་ངེ་སློབ་གཞི་འདི་ད་ག་ཚ་དེ་ཞར་ཞོར་མི་དེ་གའི་སོ་སོའི་ངོས་ནས་ག་ཚ་དེ་སློབ་སྦྱོང་བྱས་བྱས་ཡོང་དགོས་རེད་བ། འདིའི་སྒང་ལ་ཡང་རྒྱུན་ལྡན་གྱི་ཉམས་མྱོང་དང་གཅིག་བྱས་འདི་གའི་ཉམས་གསོ་བྱས་བྱས་ཡོང་བའི་གི་ད་གཞུག་གུ་དེ་ལ་ཡང་རྩིས་རམས་པ་ཆུང་ང་ནང་བཞིན་བྱས་རྩིས་རམས་པ་གི་དེ་ཡང་ག་ཚ་དེ་འབྲིང་ངེ་གི་འདིའི་ནང་ལ་ཡང་ད་འདི་ཡོང་གི་རེད། ཡང་ཟླ་བ་1་ལྷག་ཅིག་གི་ཟབ་སྦྱོང་ཅིག་འདི་བྱས་ནས་ཡིག་ཚད་བཏང་བའི་རྗེས་ལ་ཡ་ཨ་ནི་གལ་སྲིད་འཁྱོལ་བ་ཡིན་ན་ད་ད་ལྟ་འདི་རེད། དཀའ་བཅུ་པ་ཐོན་བྱས་ཉམས་གསོ་ལོ་1་གི་གཞུག་གུ་ལ་ཡ་ལོ་10འི་གཞུག་གུ་ལ་རྒྱུགས་འཕྲོད་ན་རྩིས་རམས་པ་ཆུང་ང་། དེ་ནས་ལོ་8་ཀྱི་གཞུག་གུ་ལ་ཡ་ནི་རྩིས་རམས་པ་འབྲིང་ངེ་གི་རྒྱུགས་འཕྲོད་པ་ཡིན་ན་རྩིས་རམས་པ་འབྲིང་ངེ་གི་ལག་འཁྱེར་བྱས། འདི་ནས་ནི་ལོ་6་བྱས་རྗེས་ལ་ཡ་རྩིས་རམས་པ་ཆེ་བ་བྱས། འོ་ད་འདི་འདྲས་བྱས་ཤིང་ཡ་ད་འདོད་འགྲོ་ས་ཡོད་རེད། ལགས་སོ། མཐའ་མ་དེ་རྩིས་རམས་པ་ཆེ་བ་འགྲོ་ཆགས་ཡོད་རེད། མ་རྩིས་རམས་པ་ཆེ་ནས་ད་ག་ཚ་རྩིས་རིག་སློབ་དཔོན་བྱས་ཤིང་ཡང་ཡར་འགྲོ་དགོས་རེད་བ། ད་ནང་བཞིན་ཡང་། ད་འདི་ལ་དུས་ག་ལ་ད་ད་འདོད་སོ་སོ་ལས་ཀ་བྱེད་ཀྱི་བྱེད་ཀྱི་མཉམ་དུ་ད་འདོད་ཀྱི་མུ་མཐུད་ནས་སྦྱང་བསྡད་ཀྱི་གོ་སྐབས་འགྲོ་བཞིན་ཡོད་རེད། གོ་སྐབས་ཡོད་རེད། ད་སོ་སོ་གི་གཡུག་ན་གཡུག་རེད། མ་གཞི་ལམ་ཁ་དང་རྦད་དེ་ག་ཚོད་འགྲོ་འགྲོ་རེ་བྱེད་ཡོད་རེད། ཁོང་བཙན་བྱོལ་ནང་གི་བོད་ཀྱི་རྩིས་རིག་པའི་ཐོག་སློབ་མཐར་སོན་མཁན་བུད་མེད་དང་པོ་དེ་ཡིན་པའི་ཆ་ནས། སྤྱིར་བོད་པའི་སྤྱི་ཚོགས་ནང་གི་ཕོ་མོའི་གནས་བབ་སྐོར་ལ་དྲི་བ་ཞུས་སྐབས། ཁོང་གིས་རྩ་བའི་མི་སུ་འདྲ་ཞིག་ཡིན་ན་ཡང་སྐབས་དང་དུས་ལ་དཔག་པའི་དཀའ་ངལ་ཅི་རིགས་འཕྲད་སྲིད་ཀྱང་། ཕོ་མོ་དབྱེ་མེད་ཀྱིས་ལས་ཀའི་ཐོག་མཉམ་རུབ་དང་བསམ་བློ་གུ་ཡངས། དེ་བཞིན་ཧུར་བརྩོན་བྱས་པ་ཡིན་ན་དཀའ་ངལ་མཐའ་དག་སེལ་ཐུབ་ཀྱི་ཡོད་སྐོར་གསུང་གི་འདུག། ད་ང་ད་ལྟ་འདི་རེད། 87་ལོ་ལ་ཡར་ཐོན། 88་ད་ང་ཚོ་སྤྱི་བཏང་གི་ད་ག་ཚ་དེ་མིང་ཉམས་གསོ་འདི་རེད་བ། ཉམས་གསོ་གནས་པ་ད་འདི་ནས་འདི་བྱས་བྱས་ང་ག་ཚ་དེ་ཉམས་གསོ་ཚར་བ་དེ་སྤྱི་བཏང་ག་ཚ་དེ་ད་ང་ཆང་ས་རྒྱག་དེ་88་འདྲ་བོ་ཆགས་ཀྱི་ཡོད་རེད། དེ་བྱས་བྱས་ངས་གི་ད་ང་ལ་ཡར་ཕྲུ་གུ་བུ་གཅིག་ཡོད་རེད། ཨ་ནི་དེ་89་ལ་ཡར་སྐྱེས་བྱས་བྱས་ད་ག་ཚ་ད་ད་ལྟ་འདི་བྱས་པ་ཡིན་ན་ར་བུའི་རྩིས་གཞི་ཡིན་པ་ན་ད་ངས་གི་ག་ཚ་དེ་བཟའ་ཟླར་ཆ་བཞག་པ་ཡིན་ན་ར་རྩིས་ཀྱི་ལས་ཀ་བྱས་བྱས་ད་ག་ཚ་དེ་ད་ནས་རྒས་ཡོལ་ཞུས་ནས་ད་ལྟ་ལོ་1་འགྲོ་གི་ཡོད། དེ་བྱེད་དུས་ཁོ་རང་རྩིས་ཀྱི་འདི་རེད། ངའི་ཕྲུ་གུར་ཆ་བཞག་པ་ཡིན་ན་རྩ་བའི་ཅིག་མེད་དུས་ཚོད་འགྲོ་སྟངས་ཟེར་དུས་གང་ཡིན་ཟེར་ན་ཕ་མ་འདི་འདྲས་འདི་བྱས་རེད། ཁྱེད་རང་འདིའི་སྒང་འགྲོ་དགོས་རེད་ཟེར་ཡ་ད་ཡོད་མ་རེད་བ། ད་ཡིན་ནའི་ག་ཚ་དེ་ཡང་ལམ་སྟོན་ཅིག་མ་བྱས་པ་ཡིན་ན། ཕ་མ་གཉིས་ཀྱི་གནས་སྟངས་འདི་འདྲ་འདི་ཆགས་ང་ལ་ཡ་ལམ་སྟོན་མ་བྱུང་བྱས་བྱས་ཁོ་གང་ཡིན་ཟེར་ན་ཡོང་གི་རེད་བ། ཕ་མས་ཀྱི་གང་ཡིན་ཟེར་ན་འདི་བྱེད་ཀྱི་ལྷག་པར་དུ་གང་ཡིན་ཟེར་ན་འདི་ཚོའི་རིགས་དེ་ཚོ་ལ་ཡ་བཤད་འགྲིག་མ་ཤེས་ད། ཤེས་རིག་གི་རང་བཞིན་ཟེར་བ་ར་ག་ཚོད་རེད། ད་གང་ཅི་བུད་མེད་འདི་ཚོར་བ་སྐྱེན་པ་ཡོད་ཚོད་ཡིན་གཅིག་མིན་གཅིག་ཁོ་འདི་བྱེད་དགོས་ཡ་དེ་ཁོ་ལས་འགན་ཆགས་དུས་ག་འདྲས་འདི་བྱེད་ཀྱི་ཡོད་ན་བྱས་བྱས་ནས་ཨ་ནི་ངའི་ག་ཚ་དེ་བུ་ལ་ཆ་བཞག་པ་ཡིན་ན་འཛིན་གྲྭ་12་ད་ལྟ་ག་ཚ་དེ། རྩ་བའི་ད་ལྟ་རྡ་ཤོད་སློབ་གྲྭ་ལ་ཡ་འདི་རེད། ཉིན་སློབ་བྱས་འཛིན་11 12་དེ་ནས་རྡ་སྟེང་ནས་ཚན་རིག་ཐོན། འདི་ནས་ག་ས་འདི་པཱ་ལགས་མ་ལགས་ཀྱི་ག་ས་དགོངས་འཆར་ཡག་པོ་ཞེ་པོ་འདུག་ངས་འདི་འདྲ་འདི་བྱས་པ་ཡིན་ན་ཏག་ཏག་འདི་བྱེད་ས་རེད། ང་འདི་འདྲ་འདི་བྱེད་ཀྱི་ཡིན་བྱས་བྱས་ནས་རྩིས་ཀྱི་སློབ་གྲྭའི་ནང་འཛུལ་བ་རེད། སྐབས་བརྒྱད་པའི་འདི་ནང་འཛུལ། ད་ད་ལྟ་ཡིན་པ་ཡིན་ན་ག་ས་འདི་ད་ལོ་2་ལྷག་ཙམ་འགྲོ་བ། ད་ད་ལྟ་ག་ས་འདི་མཐོ་སློབ་ལ་ཡ་ད་ལྟ་ང་ཚོའི་སྨན་རྩིས་ཁང་མཐོ་སློབ་ལ་ཡ་རྩིས་ཀྱི་དགེ་རྒན་བྱས་ནས་བསྡད་ཡོད། ད་སྤྱིར་བཏང་མ་རེད། མི་ཚེ་ནང་ལ་ཡ་གཅིག་གི་རྩ་བའི་ད་མི་དཀའ་ངལ་རྩ་བ་ཉིད་ནས་མེད་ཟེར་ད་ཁག་པོ་རེད་བ། ད་ཡིན་ནའི་ད་སོ་སོ་སོ་གི་ཅིག་ག་ཟེར་དགོས་རེད། བསྐོས་ཐང་ཟེར་ནས་མི་འདུག་ཡང་སྐབས་གཅིག་ལ་ཡ་དཀའ་ངལ་ཡོད་ན་ཡང་ཕྱོགས་མང་པོ་ཅིག་ལ་ཡ་སྐྱོར་མཁན་ཡོད་པ། ད་གཅིག་བྱས་ཁོ་གང་ཡིན་ཟེར་ན་ད་ཨ་ལས་རྩིས་སྦྱང་གི་ཡོད་པ་ཡིན་ནའི་རེད་བ། རྩིས་པ་གཅིག་གི་སྤྱིར་བཏང་གནས་སྟངས་འདི་རེད་བ། ཚང་མ་ལ་ཡ་ད་བུད་མེད་གཅིག་པ་ཡིན་ནའི་ཡོང་བ་ཁོ་བཤད་ཡ་ཡོད་མ་རེད་བ། ད་ང་རའི་གནས་སྐབས་འདི་བྱས་པ་ཡིན་ན་སྤྱིར་བཏང་ད་ཆང་ས་བརྒྱབ་བྱས་ན་ང་རའི་གི་བཤད་སྟངས་ཟེར་དགོས་རེད་ག་ཟེར་དགོས་རེད། སོ་སོའི་ཚོར་སྣང་ལ་བལྟས་པ་ཡིན་ན་ར། བུད་མེད་ཅིག་ཡིན་པའི་ཆ་ནས་ད་བུད་མེད་ལ་ཡ་རྩ་བའི་ག་ཚ་དེ་གཅིག་གི་ང་རང་ཚོ་འགྲོ་སྟངས་བྱས་བྱས་ད་ལས་འགན་མ་སོང་ཆེན་པོ་ཡོད་རེད་བ། གང་ཡིན་ཟེར་ན་གཅིག་ནས་ཁྱིམ་ཚང་གི་ལྟ་སྐྱོང་འདི་བྱས་པ་ཡིན་ན་ཁྱིམ་ཚང་ནང་ལ་ཡ་ཨ་ལས་སོ་སོའི་ཕ་མ་ཡོད་ན་ཕ་མ་ལ་ཡ་གཅིག་ལྟ་དགོས་ཀྱི་རེད། བཟའ་ཟླ་ལ་གཅིག་སྟོན་དགོས་ཀྱི་རེད། ད་ག་ནང་བཞིན་སྤུ་གུ་ལ་ཡ་གཅིག་ལྟ་དགོས་རེད། ཨ་ནི་སྤུ་གུ་བལྟས་པའི་བྱེད་སྟངས་འགྲིག་མི་འདུག་བ། ཡང་ཨ་ལས་ཆུང་ཆུང་སྒང་ལ་ཡིན་ན་ཨ་ལས་ན་ཚ་གི་གནས་སྐབས་ཅིག་དང་ཨ་ལས་འགྲངས་ལྟོགས་ཀྱི་གནས་སྐབས་ཙམ་རེད་བ། དེ་ནས་ཡང་ཡར་དེ་བཞིན་ད་སློབ་སྦྱོང་ག་འདྲ་བྱེད་ཡོང་ག་རེ་ག་རེ་བྱེད་དགོས་འདུག་ཅིག་གི་ན་ན་ས་ས་དེ་གཞུག་ནས་ཨ་ལས་དང་པོ་ཨ་མ་རྒྱུག་དགོས་རེད་བ། ད་དཀའ་ངལ་ད་འདི་ཚོའི་རིགས་དེ་ཚོ་ད་ང་ཚོའི་ག་ཚ་དེ་ཅིག་ག་ཟེར་དགོས་རེད། སྤྱིར་བཏང་ལས་རིགས་ག་རེ་བྱེད་ཀྱི་ཡོད་ནའི་གང་བྱས་ག་ཚ་དཀའ་ངལ་དེ་ད་བརྒྱུད་དགོས་ཡ་དེ་ཚང་མ་གཅིག་པ་རུ་ཆགས་དགོས་རེད་བ། ད་ང་རང་འདི་བྱས་པའི་ཁ་ཐུག་ལ་སྤྱིར་བཏང་གི་ག་ཚ་དམིགས་བསལ་གྱི་འདི་ག་ཅིག་གི་གདོང་ལེན་མ་ཐུབ་ཡ་གི་དཀའ་ངལ་དང་མི་འདུག་འཕྲད་མ་བྱུང་། ད་ཡིན་ནའི་ང་ཚོ་གལ་ཆེ་ཤོས་ག་རེ་འདུག་ཟེར་ན། ཨོ་དཀའ་ངལ་དེ་འདྲ་དེ་འདྲ་འཕྲད་ཀྱི་རེད། ད་དེ་ཡིན་པ་ནས་ད་ལྟ་བར་དུ་ར་མི་ཚང་མས་གདོང་ལེན་བྱེད་ཐུབ་ས་ལ་བྱེད་མ་ཐུབ་ཡ་ཡོད་མ་རེད། ད་དེ་ག་ཚ་དེ་ཡིན་གཅིག་མིན་གཅིག་ར་སྐྱེས་པ་དང་བུད་མེད་བྱས་ཤིང་དབྱེ་བ་རྦད་དེ་མཐའ་གཅིག་ཏུ་ཕྱེ་དགོས་ཡ་གི་ད་རྒྱུ་མཚན་ད་ཞེ་དྲག་མཐོང་མི་འདུག་གང་ཡིན་ཟེར་ན་ར་ཐབས་དང་ཤེས་རབ་བྱས་པ་རེད། ཕྱོགས་གཉིས་ཀ་ནས་འདི་བྱེད་དགོས། ད་གལ་ཆེ་ཤོས་དེ་བཟའ་ཚང་ཆ་བཞག་པ་ཡིན་ནའི་ར། སྐྱེས་ཕོ་མོའི་སྐད་ཆ་མེད་པ་བྱས་ར། ཁྱིམ་ཚང་གཅིག་གི་བདེ་སྡུག་འདི་ཡིན་དུས་ར། མཉམ་རུབ་བྱས་བྱས་ད་འདི་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ད་འདི་འདྲ་འདི་བྱུང་བ་ཡིན་ན་ར། ཨ་ནི་སོ་སོའི་དཀའ་ངལ་འདི་རྦད་དཀའ་ངལ་ག་ཚ་འདི་སྤྱིར་བཏང་དཀའ་ངལ་འདི་བྱེད་ཀྱི་ཡོད་པ་ཡིན་ན་ར། ལུས་པོའི་དཀའ་ངལ་རེད་མ་གཞི་སེམས་པའི་དཀའ་ངལ་མ་རེད་བ། ད་གལ་ཆེ་ཤོས་གོ་ད་འདི་རེད། བསམ་བློ་ཕར་ཡག་པོ་དགོས་ཀྱི་འདུག་བཙུན་པོ་དགོས་ཀྱི་འདུག་དཀའ་ངལ་འདི་བྱུང་བ་ཡིན་ན་དཀའ་ངལ་འདི་ད་ང་ཚོ་མ་སོང་ན་འདི་རེད། སེམས་ཕུགས་དོག་པོ་བྱས་པ་ན་དཀའ་ངལ་འདི་ཆུང་ཆུང་ཅིག་ཡང་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ། ད་འདི་ཡོང་གི་འདུག་ད་ང་ཚོ་རྩིས་ནང་ལ་ཡ་སློབ་སྦྱོང་བྱས་པའི་གི་བརྒྱུད་རིམ་ལྟ་དུས། ཅིག་འགྲོ་སྟངས་མང་པོ་ཅིག་གི་གང་ཡིན་ཟེར་ན་རང་བཞིན་གྱི་ཁོ་ཤེས་ཡོང་གི་རེད་བ། འདི་བྱེད་དུས་དཀའ་ངལ་ལ་ཡ་ཏོག་ཙམ་གདོང་ལེན་བྱས་ཏེ་ཏོག་ཙམ་ལས་སླ་འདུག་བསམ་གྱི་འདུག་སྤྱིར་བཏང་གི་ལས་རིགས་གཞན་པ་རྩིས་བྱས་ན་རེད་ད། གང་ཡིན་ཟེར་ན་ང་ཚོས་འདི་བྱེད་དུས་ད་དུས་ཚོད་དེ་ད་དུས་ཚོད་འདི་བྱེད་དུས་ང་ལ་དཀའ་ངལ་འདི་འདྲའི་ཞིག་འཕྲད་ཀྱི་རེད། ད་འདི་བྱེད་དུས་དེ་གཟབ་གཟབ་མ་བྱས་ན་ད་རིམ་གྲོ་ཡིན་ནའི་རེད། སོ་སོ་གི་ཅིག་གི་བསམ་བློ་བཏང་སྟངས་རེད། གདོང་ལེན་བྱེད་སྟངས་ད་ཏོག་ཙམ་འདི་བྱས་པ་ཡིན་ན་འདི་དུས་ཚོད་འདི་འདྲའི་བར་དུ་བསྡད་ཀྱི་རེད། ད་འདིའི་ཁ་ཐུག་གཟབ་གཟབ་བྱས་ན་དཀའ་ངལ་ཡོང་མ་རེད། ཁོ་གང་ཡིན་ཟེར་ན་རྒྱུ་རྐྱེན་འདི་འདྲའི་ཅིག་གི་དབང་གིས་ང་ལ་དཀའ་ངལ་འདི་འདྲ་ཞིག་འཕྲད་ཀྱི་རེད་ཟེར་བྱས། གང་ཡིན་ཟེར་ན་ག་ལ་གང་འཚམ་སོ་སོ་གི་ལས་རིགས་འདིའི་ཐོག་ནས་ཁོ་གང་ཡིན་ཟེར་ན་ཤེས་རྟོགས་དམིགས་བསལ་ཡོད་རེད། ལས་རིགས་གཞན་པ་དང་མ་འདྲ། དེ་བྱེད་དུས་ཡང་ག་ཚ་དེ་ཅིག་དཀའ་ངལ་གདོང་ལེན་བྱེད་ཡ་ལ་ཡ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ལགས་སོ། ཨ་ནི་སྤྱིར་བཏང་ངས་འདི་ཞུ་བསམ་སོང་། ད་ང་ཚོའི་འདི་བོད་ཀྱི་བུད་མེད་ལ་ལེ་ཚན་ཞིག་ཡོད་རེད་བ་ལ། དེའི་གི་ད་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་འདི་ཚེ་རིང་ཆོས་འཛོམས་ལགས་ལྟ་བུ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ད་སོ་སོ་གི་མི་ཚེ་དེ་དོན་སྙིང་ལྡན་པ་བཟོས་ནས་ཅིག་སྐད་ད་སྣེ་ཁྲིད་ནས་བཞུགས་ཡོད་རེད་བ། འདི་བྱས་བྱེད་དུས་ད་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་ནས་གཞོན་སྐྱེས་རེད། འདི་ག་ལ་རྒན་གཞོན་བར་གསུམ་གྱི་བུད་མེད་ཡོད་རེད་བ། ད་འདི་གའི་ཚང་མ་མང་པོ་ཅིག་ལ་སོ་སོ་ནང་ལོགས་ལ་ནུས་པ་ཡོད་པ་ཡིན་ནའི་གི་ད་ཡང་སོ་སོ་ནུས་པ་དེ་ཧ་མ་གོ་བ་བྱས་མ་ཞུམ་ནས་བསྡད་མཁན་མང་པོ་ཅིག་ཡོད་རེད། དེ་གའི་ལས་ཨེ་འདྲ་རེ་རེ་ཅིག་མཐོང་དུས་ག་ལ་སོ་སོ་ཡང་མི་ཚེ་ནང་ཅིག་བྱེད་དགོས་ཡ་གི་སེམས་འགུལ་ཐེབས་ཡ་འདྲ་བོ་ཅིག་བྱས་བྱེད་དུས་ག་ལ་ད་གལ་སྲིད་ད་ཚེ་རིང་ཆོས་འཛོམས་ལགས་ཀྱིས་རང་ཉིད་ཀྱི་མི་ཚེ་གི་ཉམས་མྱོང་ཐོག་ནས་ཡ་ད་མི་གཞན་པ་གིས་སོ་སོ་གི་འདི་ནས་ཨེ་འདྲ་ཅིག་བསླབ་བྱ་བླངས་ན་ད་བསླབ་བྱ་བླང་དགོས་པ་འདྲ་བོ་ཅིག་ག་རེ་གཟིགས་ཡོད་ན། ཡང་ན་བརྡ་ལན་འདྲ་བོ་ཅིག་དམིགས་བསལ་ག་རེ་ཡོད་ན་ལགས། ད་མ་རེད། སྤྱིར་བཏང་ང་ཚོ་གལ་ཆེ་ཤོས་དེ་གང་ཡིན་ཟེར་ན་ར། ང་ཚོ་ག་ཚ་དེ་བུད་མེད་ཡིན་ཟེར་བྱས་ནས་ཅིག་གི་འདི་ཡོད་རེད་བ། མདུན་ལ་ཡ་མ་འདི་མདུན་ལ་ཡ་ཐོན་ཟེར་ག་ཚ་དམག་འཛིང་ཡ་དེ་འདྲའི་གི་གནས་ཚུལ་མ་རེད་བ། ཡིན་ནའི་མདུན་ལ་མ་ཅིག་གི་ཅིག་ཡོད་རེད་བ། མཚམས་ཅིག་ལ་ཡ་སེམས་པའི་ནང་བསམ་པ་ཡིན་ནའི་བཤད་མ་ནུས་ཡ་བཟོ་འདྲ་ད་ཅིག་གི་འདི་བྱས་ན་ཏག་ཏག་བསྡད་ཀྱི་རེད་མ། ད་གང་བྱས་ག་ཚ་དེ་བུད་མེད་ཅིག་ཡིན་པའི་ཆ་ནས་ར། བུད་མེད་ཡིན་ནའི་རེད། སྐྱེས་པ་ཡིན་ནའི་རེད། གང་ཡིན་ཟེར་ན་ཚང་མས་སོ་སོ་སོ་གི་འཇོན་ཐང་དང་སོ་སོ་སོ་གི་ཅིག་ཡོད་རེད་བ། ཁྱད་ཆོས་ཟེར་ནས་མི་འདུག་དེ་ལ་དཔག་པའི་གི་སྤྱི་ཚོགས་ནང་ལ་ཡ་སོ་སོ་གི་འདི་ཡོད་རེད། ད་རྩལ་དང་ནུས་པ་མ་སོང་སྟོན་ཡ་འདི་ཡོད་རེད། དེ་བྱེད་དུས་སོ་སོས་ཀྱི་ག་རེ་ཐུབ་ཀྱི་ཡོད་ནས་སོ་སོའི་རང་ཉིད་ནང་ལ་ཡ་སོ་སོས་ཀྱི་ཨོ་ད་འདི་ག་ཞིག་ངས་བྱེད་ཐུབ་ཀྱི་རེད་བསམ་པ་ཡོད་པ་ཡིན་ན་ར། ཡིན་གཅིག་མིན་གཅིག་ག་ཚ་དེ་ཤར་བསྐྱོད་བྱེད་དགོས་འདུག་མ་གཞི་འདི་བྱས་ན་མཚམས་གཅིག་ལ་ང་ཚོ་འདི་ཡིན་དགོས་འདུག་ང་འདི་ཨོ་ད་འདི་ཡིན་ན་ཡང་བྱས་ན་འགྲིག་གི་ཡོད་ན་མེད་ན་ཟེར་ཡ་ཅིག་ཡོད་རེད་བ། འདི་འདྲའི་རིགས་འདི་ཚོ་བསམ་བློ་ཞེ་དྲག་བཏང་རྒྱུ་མི་འདུག་བསམ་གྱི་འདུག་ང་ཚོ་བུད་མེད་ཡིན་ན་རེད། སྐྱེས་པ་ཡིན་ན་རེད། དེའི་སྔོན་ལ་ཡ་ཞུ་ཞུ་ནང་བཞིན་རེད། གང་ཡིན་ཟེར་སྤྱི་ཚོགས་ནང་ལ་ཡ་ལས་འགན་དེ་གཅིག་པ་ཡོད་རེད་བ། གང་ཡིན་ཟེར་ན་སྐྱེས་པས་ཀྱི་ཐུབ་པ་ཅིག་བུད་མེད་མ་ཐུབ་པ་ཡོང་གི་རེད། བུད་མེད་ཐུབ་པ་ཅིག་སྐྱེས་པས་མ་ཐུབ་པ་ཡོང་གི་རེད་བ། ད་གང་ཡིན་ཟེར་ན་ང་ཚོའི་ག་ཚོད་དེ་སྐྱེས་པ་དང་བུད་མེད་ཅིག་ཡོང་དགོས་ཡ་ཁོ་རང་ཡི་གནས་སྟངས་འདི་ཆགས་ཀྱི་ཡོད་རེད་བ། ད་དེ་བྱེད་དུས་ཡིན་གཅིག་མིན་གཅིག་སོ་སོ་གི་བཟང་ཕྱོགས་སྒང་ནས་བསམ་བློ་བཏང་བྱས་བྱས་ནས་རེད་བ། ནུས་པ་སྤུངས་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཤ་ད་ཞོར་ད་དུས་ཚོད་རིགས་འདི་ད་གང་བྱས་སྤྱིར་བཏང་ཁྱིམ་ཚང་སྐྱོང་ཡ་རེད། ག་རེ་ཡིན་ནའི་ད་དེ་ཚོ་གི་རྩ་བའི་ནང་གི་འགན་ཤུགས་ཆེ་དེ་ད་ག་ཚོད་དེ། ད་གང་ཅི་ནང་ཨ་ལས་ཁ་ལག་བཟོ་ཡ་ད་ཁྲུ་ཁྲུ་ཤ་ཤ་མེད་ནས་ཤུགས་ཆེ་ཅིག་བུད་མེད་ཀྱི་ད་ཤུགས་ཆེ་ཅིག་འགན་འཁྱེར་བསྡད་དགོས་རེད་བ། ད་འདི་གས་དེ་སྤྱིར་བཏང་གི་འགྲོ་སྟངས་སྒང་ལ་བཞག་བྱས་བྱས་ནས་སོ་སོའི་ལས་འགན་སྒང་ལ་ཡ་ཡིན་གཅིག་མིན་གཅིག་གི་ཞག་ཏུ་ཞོར་ལ་ཡ་དུས་ཚོད་ག་འདྲ་སྟོན་དགོས་ཀྱི་ཡོད་ནས་ད་གང་ཅི་སྙིང་རུས་བྱས་བྱས་ནས་འདི་བྱས་བྱས་ནས་ ད་མདུན་སྐྱོད་ཐུབ་པ་ཡིན་ན་ར། ད་གང་ཅི་འགན་མ་སོང་ན་ག་ཚོད་ཐུག་ས་མང་པོ་ཅིག་སྙིང་རུས་ལ་ཡ་ཐུག་གི་འདུག་ད་གང་ཟེར་ན་གཡས་གཡོན་ནས་གང་ཟེར་ན་སོ་སོའི་དཀའ་ངལ་འདི་ཅིག་ག་རེ་ཡོད་ནའི་ལས་མཉམ་རོགས་བྱེད་མཁན་ཅིག་གཡས་གཡོན་ནས་ཁོ་གང་ཟེར་ན་ཁོ་དུས་ད་འདི་ཡོང་གི་འདུག་བ། གང་ཟེར་ན་ད་འདི་ནས་མ་ཐོན་པ་བྱས་ཨ་ནི་འདི་མེད་པ་ཡིན་ན་ཕར་ཕྱོགས་ཀྱིས་ཤེས་རྟོགས་ཡོང་མ་རེད་བ། ཨོ་ང་འདི་འདྲ་འདི་བྱེད་དགོས་ཏེ་དེ་ལ་ཡ་འདི་བསམ་གི་འདུག་དེ་འདི་འདྲ་འདི་བྱས་པ་ཡིན་ན་ར་ག་འདྲ་ག་འདྲ་ཡོད་ན་བྱས་བྱས་ཅིག་འདི་བྱས་པ་ཡིན་ན་གཅིག་གིས་ལས་ལམ་སྟོན་ཡག་པོ་མ་བྱུང་བས་གཅིག་འདི་བྱེད་དུས་ཡང་སོ་སོ་གི་གཅིག་གིས་སྐབས་འགའ་ལ་ཡ་གྲོས་བསྡུར་འདི་བྱས་པ་ན་སོ་སོའི་དཀའ་ངལ་འདི་དཀའ་ངལ་ཆུང་ཆུང་ཞེ་པོ་ཆགས་ཀྱི་འདུག་བ། ད་འདི་ལས་དཀའ་ངལ་ཆེ་ཅིག་མང་པོ་ཅིག་ང་ཚོས་ཀྱི་འདི་འདུག་བ། མང་པོ་ཅིག་ང་ཚོས་ད་ལྟ་ག་ཚོད་དེ་སྤྱི་བཏང་གི་ཅིག་མི་ལ་ཡ་ཐུག་བྱས་བྱས་སྐད་ཆ་བཤད་པའི་ཁ་ཐུག་ལས་འདི་ཟེར་གྱི་ཡོད་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སོ་སོའི་དཀའ་ངལ་འདི་ཁོག་པའི་ནང་བསྐྱུར་ནས་ཉར་མ་བསྡད་ཨ། གང་ཡིན་ཟེར་ན་སོ་སོའི་བསམ་པ་ལ་ཡ་སོ་སོའི་དཀའ་ངལ་ཆེན་པོ་ཞེ་པོ་ཡིན་བསམ་བསྡད་ག་བྱས་འདི་ལས་ཆེ་ཟེར་རྦད་དེ་གཡས་གཡོན་དུ་བ་ཞེ་པོ་ཡོད་རེད་དེ། ཁོང་ཚོས་ཀྱི་ར་ཕྱིའི་རྣམ་འགྱུར་ནས་ལྟ་དུས། ཁྱེད་རང་ཚོ་རྦད་དེ་ཁ་ཚ་དེ་བསླུ་བྲིད་འོག་ལ་ཚུད་ཀྱི་རེད་ཟེར་རྦད་དེ། འདི་ད་ཁྱིམ་ནང་ཞུགས་དུས་ད་ལྡིང་ལྡིང་སྔོག་དུས་འདི་འདྲ་འདི་ཡོད་རེད། དེ་བྱེད་དུས་ཁ་ཚ་ང་ཚོ་བུད་མེད་ཡིན་པ་ཡིན་ནའི་རེད་བ། ཁོ་གང་ཡིན་ཟེར་ན་སོ་སོས་ཀྱི་གཅིག་གི་བྱེད་ཡག་གི་འདུན་སེམས་གཅིག་གི་འདུན་པ་གཅིག་དང་སོ་སོའི་སེམས་ཤུགས་འདི་བྱས་པ་ཡིན་ན་ར་ག་བ་ཡིན་ན་མ་མཉམ་ཡོད་མ་རེད། ད་ཡིན་གཅིག་མིན་གཅིག་ག་ཚ་ང་ཚོ་མ་སོང་ན། བསམ་བློ་རྒྱ་ཆེ་བཏང་བྱས་ཐུབ་ཀྱི་མ་རེད་ཟེར་ཡ་ཅིག་མེད་པ་བྱས་བྱས་ཡིན་གཅིག་མིན་གཅིག་འབད་བརྩོན་བྱེད་དགོས་ཡ་དང་ནི། འདི་ག་ཚ་དེ་སྙིང་རུས་འདི་སྐྱེ་དགོས་ཀྱི་འདུག་བསམ་གྱི་འདུག་འདི་བྱས་ན་ཕལ་ཆེར་མ་ཐུབ་པ་ད་ག་བ་ཡིན་ན་ཡོང་མ་རེད་བསམ་གྱི་འདུག་ལགས་སེ། ཨ་ནི་འདི་ཞུ་བསམ་ད། རྩ་བའི་ང་ཚོ་ལས་རིམ་འདི་ད་བུད་མེད་ཀྱི་སྐོར་ལ་རེད་དེ། ཡིན་ནའི་ད་དེ་རིང་ཚེ་རིང་ཆོས་འཛོམས་ལགས་ལྟ་བུ་ཡིན་ན་ད་ང་ཚོའི་གི་ད་ལྟ་ང་ཚོ་རླུང་འཕྲིན་ཁང་གི་ལས་རིམ་ནང་ལོགས་ལ་རྩིས་ཀྱི་སྐོར་ལ་ད་དམིགས་བསལ་འདི་ད་རྩིས་ཀྱི་སློབ་སྦྱོང་དང་འབྲེལ་བའི་ད་ལས་ཀའི་ཉམས་མྱོང་དང་འདི་སྐོར་ལ་ད་གསུང་བཤད་གནང་མཁན་ཐེངས་མ་དང་པོ་རུ་ཆགས་ཡོད་རེད་བ། དེ་ལས་དུས་ད་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་རྩིས་ལབ་ན་ད་ངེད་ཀྱིས་སྦྱང་དགོས་ཐུག་མ་རེད་བསམ་ཡས་ཀྱི་དང་པོ་ཁོ་རང་ནས་སེམས་ཤུགས་ཆག་ཡས་ཅིག་ཡོད་རེད་བ། དེ་ལས་དུས་ག་ལ་རྩིས་ལབ་ཡས་དེ་སྦྱང་ཡས་ཅིག་ད་ནས་དཀའ་ལས་ཁག་ལོས་ཡོད་རེད། ད་ག་རེ་ན། ཨེམ་ཆི་ནང་ལོགས་ལ་ཞུགས་མཁན་མང་པོ་འདུག་ཨེམ་ཆི་སློབ་སྦྱོང་གནང་ནས་ང་ཚོ་བོད་པའི་གི་སྨན་པ་ཐོན་མཁན་ད་མང་པོ་ཡོང་གི་འདུག་དེང་སང་གཞོན་སྐྱེས་ནང་ལོགས་ལ་ད་མི་སྒེར་ལ་ཞབས་འདེགས་ག་ཚོད་ཡོད་པ་དེ་ཚང་ནས་ད་དུང་ཁ་ཤས་མ་ཚུད་ནས་ཡང་ལོ་རྗེས་མ་ཐབས་ཤེས་གནང་མཁན་དེ་འདྲ་ཡོང་གི་འདུག་ཡིན་ནའི་རྩིས་ཀྱི་ཐོག་ལ་གོ་རྟོགས་ཁོ་རང་དང་པོ་ཁོ་རང་ཏོག་ཙམ་ཉུང་ཉུང་ཡོད་པའི་སྒང་ལ་མང་པོ་ཅིག་གིས་ད་རྩིས་ལབ་དུས་སྐབས་ལ་དཔེ་ཅིག་རེད། ད་ང་འདི་བྱེད་ཐུབ་མ་རེད་བསམ་མེད་འགྲོ་བྱེད་ར། རྩིས་ལབ་དུས་སློབ་ཚན་ཕྱི་ནང་ནས་ག་འདྲས་ཡོད་རེད་ད། ད་ང་ཚོ་ཨེ་ཝ་རེཇ་ལབ་ཀྱི་ར། ཨིན་ཇི་ནང་ལོགས་ལ་ང་ཚོའི་གི་ད་སློབ་སྦྱོང་གི་གནས་ཚད་འབྲིང་རིམ་འདྲ་བོ་མི་ད་སློབ་ཕྲུག་ཅིག་གིས་གནང་ཐུབ་ཡས་ཀྱི་སློབ་ཚན་ཅིག་རེད་མ་རེད་ལབ། ད་འདིའི་སྐོར་ལ་ཅིག་གསུངས་ན་ཡང་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཕན་ཐོགས་འདྲ་བོ་ཅིག་ཡོང་ན་བསམ་སོང་། རེད། ད་རྩིས་སྤྱི་བཏང་ག་ཚ་དེ་སྤྱི་བཏང་མི་མེད་མེད་ལས་རིམ་ཅིག་རེད། རྩིས་གང་ཡིན་ཟེར་ན་སློབ་ཚན་དེ་འདྲ་གི་མ་རེད། རྩ་བའི་ག་ཚ་དེ་ཡང་ཕྱིའི་གི་རིག་གནས་འགྲོ་སྟངས་བྱས་པ་ཡིན་ན་ར། བོད་པའི་གི་ཡང་འདི་ང་ཚོ་གི་ད་འདི་གོང་ལ་ཡ་འདི་ཞུས་པ་ནང་བཞིན་བྱས་ན་རིག་གནས་སྐོར་ཆ་ཚང་འདི་རེད་བ། ང་ཚོ་ག་ཚ་དེ། ཕར་ཚུར་འདྲེས་བསྡད་ཡོད་དུས་སྤྱི་བཏང་རྩིས་ཀྱི་འདི་ཟེར་དུས་ང་ཚོ་ག་རེ་བཤད་ཟེར། རྩིས་འདི་ར་རིག་གནས་སྒོ་རྒྱ་ཕྱེ་བའི་ལྡེ་མིག་ཡིན་ཟེར་གོ། ད་རྩིས་སྤྱི་བཏང་འདི་བྱས་ལ་ར་ད་ག་རེ་ཡིན་ནའི་དགོས་ཡ་བཟོ་འདྲ་ཡོད་རེད། གང་ཡིན་ཟེར་ན། སྙན་ངག་སུམ་རྟགས་ནི་དགོས་ཡ་རེད། དག་ཡིག་ནི་དགོས་ཡ་རེད། ཨ་ནི་རྩོམ་དང་འདི་གས་ནི་དགོས་ཀྱི་རེད་བ། ཨ་ནི་སྒྲ་ནི་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་གང་ཡིན་ཟེར་ན་ག་ཚ་དེ་ད་གལ་ཆེ་ཤོས་གཅིག་ག་ཚ་དེ་ཡང་དེ་ཆོས་དད་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བསམ་གྱི་འདུག་ཆོས་དད་གང་ཡིན་ཟེར་ན་ང་ཚོའི་གི་ད་རྩ་བའི་ག་ཚ་དེ་འདི་རེད་བ། ད་100%ཆོས་དད་ཡོད་མ་རེད། ད་བཤད་ཤེས་མ་རེད། ད་ཆོས་དད་དེ་གི་ག་རེ་ཕན་གྱི་འདུག་ཟེར་ན་གང་ཡིན་ཟེར་ན། ཁོ་རང་བཞིན་གྱི་གཅིག་གི་ཕར་ཕྱོགས་ལ་ཡ་ཕན་ཡག་གི་ཀུན་སློང་དེ་ཞེ་པོ་བྱུང་གི་འདུག་དེ་བྱེད་དུས་ནུས་པ་ཐོན་ཡག་ལ་ཁྱད་པར་ཞེ་པོ་འདུག་གཅིག་གི་ཕར་ཕྱོགས་ལ་ཡ་ཕན་ཡག་གཅིག་ཀུན་སློང་གི་ཁྱད་པར་འབྱོར་བ། ཀུན་སློང་ཁྱད་པར་དེ་གི་ཕར་ཕྱོགས་ལ་ཡ་འབྲས་བུ་སྤྲད་སྟངས་དེ་གཅིག་གི་གཅིག་དཀའ་ངལ་སེལ་ཡིན་ན་རེད། ག་རེ་ཡིན་ན་དེ་ཞེ་པོ་དེ་ཡོང་གི་འདུག་ད་དེ་འདྲ་དེ་བྱེད་དུས། ད་འདི་ནང་ལ་ཡ་བོད་པའི་གི་ག་ཚ་དེ་སྤྱི་བཏང་ག་ཚ་དེ། ད་ག་རེ་ཞུ། ད་ང་ཚོའི་སྤྱི་བཏང་ད་ལྟ་འདི་རེད་ད། ང་ཚོའི་གི་སྤྱི་བཏང་ག་ཚ་དེ་སྨན་པ་ཅིག་སྦྱང་གི་ཡིན་ནའི་རེད། རྩིས་པ་སྦྱང་གི་ཡིན་ནའི་རེད། ད་གང་ཅི་འཛིན་རིམ་12དེ་མ་མཐའི་གི་ཆ་རྐྱེན་དེ་རེད། ད་འདི་བར་དུ་གང་ཡིན་ཟེར་ན་སྤྱི་བཏང་གི་གཞི་རྩའི་གི་མི་ཤེས་ཡོན་དེ་གའི་ཆ་ཚང་ཡོང་གི་རེད་བ། ད་འདིའི་སྒང་ལ་ཡ་ད་ཡར་རྒྱས་བཏང་མ་བཏང་ཟེར་བ། བོད་པའི་རིག་གནས་ལ་ཡ་ག་ཚ་དེ་འདི་བྱས་བྱས་ནས་བོད་ཡིག་བོད་སྐད་འདི་གས་ཡག་པོ་དགོས་ཀྱི་རེད། དེའི་སྒང་དེ་ལ་ཆོས་དད་དེ་སྣོན་མཁན་བྱས། ཨ་ནི་བྱུང་ན་གཟའ་སྐར་མ་དང་གཅིག་གི་འགྲོ་སྟངས་བྱས་བྱས་ཚན་རིག་འདི་ཡོད་པ་ཅིག་ལ་ཨང་རྩིས་ཏོག་ཙམ་འདི་བྱས་ན། ད་ཡིན་ནའི་གས་ག་ཚ་དེ་འདི་གས་ཀྱི་ཆ་རྐྱེན་100%ཆ་ཚང་མ་ལྡན་པ་ཡིན་ན་ར་རྩིས་སྦྱང་མ་ཆོག་ད་སྦྱང་མ་ཐུབ་པ་དེ་འདྲ་རྒྱུན་ནས་མ་རེད། གང་ཡིན་ཟེར་ན་ལས་རིགས་གསར་པ་ཆགས་ཀྱི་ཡོད་ན་སོ་སོ་ལ་ཡ་སྤྱི་བཏང་དོ་དབྱིངས་ཡོད་པ་ཡིན་ན་ར་ཁོ་ག་ལེ་ག་ལེ་བྱས་བྱས་ཁོ་འདི་ནང་ལ་ཡ་ཡར་རྒྱས་བཏང་གི་བཏང་གི་བྱས། གང་ཡིན་ཟེར་ན་ལོ་5སྦྱང་ཡས་གོ་སྐབས་ཡོད་ར་བ། དེ་བྱེད་དུས་མ་ཐུབ་པ་ཅིག་མ་རེད། སྤྱི་བཏང་ད་ལྟའི་གི་ང་ཚོའི་འགྲོ་སྟངས་འདི་བྱས་པ་ཡིན་ན་ང་ཚོ་གྲངས་འབོར་ཉུང་ཉུང་ཡོད་པའི་གི་ད་སྤྱི་ཚོགས་ནང་ལ་ཡ་ཁྱབ་ཆུང་བའི་གི་ རྒྱུ་མཚན་ལ་བལྟས་བྱས་བྱས་ན་ར་དེའི་སྒང་ལ་ཡ་ཤེས་རྟོགས་མི་འདུག་བ། ཤེས་རྟོགས་མེད་དུས་ཨ་ནི་སྤྱིར་བཏང་ཁ་ཚ་དེ་སློབ་གྲྭ་ཕྱིན་པ་ཡིན་ན་འདི་ནང་ལ་ཡ་འཛུལ་མཁན་དེ་ཏོག་ཙམ་དཀོན་པོ་རེ་ཆགས་ཀྱི་འདུག་བ། ཡིན་ནའི་ད་ད་ལྟའི་གནས་སྐབས་ལ་ཡ་ད་ང་ཚོ་ཁ་ཚ་དེ་སྔོན་མ་ང་ཚོ་83དུ་བ་ནས་སྦྱང་བའི་རྩིས་བྱས་ན་ད་ང་ཚོ་འདི་ཡོང་གི་ཡོད། སློབ་གྲྭ་འདི་བྱས་བྱས་ན་ང་ཚོ་ཉེ་ཆར་གྱི་ད་ལྟ་ཁོང་ཚོ་ལོ་རིམ་ཟེར་ཡ་ལོ་རིམ་གཉིས་པ་སླེབས་ཀྱི་ཡོད་ན་ཁོང་ཚོ་འདི་ཚོ་འདི་བྱེད་དུས་ཡ་སྤུ་གུ་18འཇུག་དགོས་ཡོད་རེད། ད་ང་ཚོས་ད་ལྟ་འདི་བྱེད་ཀྱི་འདུག་ད་ང་ཚོས་ཀྱི་ཁ་ཚ་དེ་ཡོད་ཁ་ཚ་དེ་ང་ཚོས་ད་ལྟའི་འདི་བཞག་པ་ན་ཕལ་ཆེར་ཁ་ཚ་དེ་རྩིས་ནང་ལ་ཡ་རྐུབ་བཀྱག་15ཡོང་བ་ཡོད་བསམ་བྱུང་། དེ་འདྲ་འདི་བྱེད་དུས་ཁ་ཚ་དེ་རྐང་མགོ་གཅིག་གི་སོ་སོས་ཀྱི་ད་གང་ཅི་འདུན་པ་འདི་བྱས་པ་ཡིན་ན་ར་རྩིས་ནང་འདི་བྱས་བྱས་ནས་ཁུངས་འཁྱོལ་ཨ་ཡོང་ང་ཡ་སླེབས་ནས་ཡང་བཞག་རྒྱུ་ཁས་མ་ཡོང་ཟེར་འབྱོར་བ་ཡང་འདི་ནས་འདི་སྟབས་ལོག་རྒྱག་བྱས་ང་སློབ་ཚན་གཞན་པ་སྦྱང་གི་བསྡད་པ་ཡིན་ན་ག་འདྲས་བྱེད་ཡོང་བསམ། ད་གང་ཅི་མདུན་ལམ་མེད་པ་རྩ་བ་ཉིད་ནས་མ་རེད། སོ་སོ་ཡང་མ་ཐུབ་པ་མ་རེད། ད་ཡིན་ནའི་སོ་སོ་གི་ཅིག་སློབ་ཚན་ཡིན་ནའི་དབྱིངས་ཆེ་ཆུང་འབྱོར་བ། ད་དེའི་གི་དོ་དབྱིངས་འདི་ད་གལ་ཆེན་པོ་རེད། དོ་དབྱིངས་འདི་གི་ད་ཨོ་ང་འདི་བྱས་པ་ན་ངའི་བོད་ཡིག་ཅིག་གི་ག་ཚོད་རེད། ད་བོད་ཡིག་དེ་ཚོ་ཡང་ཤེས་ཚད་སྐྱོ་པོ་སྐྱོ་པོ་ཟེར་ཡ་ཡོད་མ་རེད། གང་ཡིན་ཟེར་ན། སྨན་སྦྱང་གི་ཡིན་ནའི་རེད། རྩིས་སྦྱང་གི་ཡིན་ནའི་རེད། རྩིས་ནི་12ཀྱི་གཞི་རྩ་དེ་ནི་ཡོད་ཡོད་རེད་བ། དེ་བྱེད་དུས་ད་འདིའི་སྒང་ལ་ཡ་ཅིག་གི་རིམ་པས་རིམ་པས་ཀྱི་ཅིག་གི་འདི་རེད་བ། ཡར་རྒྱས་དེ་བཏང་མ་བཏང་རེད་མ་གཞི་གཞན་སུ་ཡིན་པ་ཡིན་ནའི་ག་ཚད་ག་ཚད་དེ་སོ་སོས་ཐག་བཅད་བྱས་འདི་ཡོང་བ་ཡིན་ན་ར་མདུན་ལམ་མེད་པ་རྩ་བ་ཉིད་ནས་མ་རེད། ཚེ་རིང་ཆོས་འཛོམས་ལགས་ནས་དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་བརྒྱུད་ནས་མ་འོངས་བོད་པའི་གཞོན་སྐྱེས་དང་ལྷག་པར་དུ་བུད་མེད་རྣམས་ལ་གོ་སྐབས་དམ་འཛིན་གནང་རྒྱུ་གལ་ཆེན་པོ་ཡིན་པ་གསུང་གི་འདུག་རེད་ད་མ་རེད། ང་ཚོའི་གི་གནས་སྟངས་བྱས་ན་སྤྱིར་བཏང་ག་ཚ་དེ་འདི་ཁ་ཐུག་ལ་ཡ་ཆ་རྐྱེན་སྐྱོ་པོ་རེད་བ། ད་མི་འདི་ཆ་རྐྱེན་སྐྱོ་པོ་རེད་བྱས་བྱས་ནི་བཤད་ཡོད་མ་རེད། ཁོ་ག་ཚ་སྐབས་དང་དུས་རེད། ད་འདི་འདྲས་བྱས་བྱས་འདི་ཡོང་བྱས་ད་ང་ལྟ་བུ་ཡིན་ན་རེད་བ། གནས་སྟངས་ད་ང་གནས་སྟངས་ཞེ་པོ་ང་རང་ཡག་པོ་ཡིན་ཟེར་འདི་ཞུ་དགོས་མ་རེད། ད་ཡིན་ནའི་གནས་སྟངས་འདི་འདྲས་བྱས་འདི་བྱེད་ཐུབ་དུས་རེད་བ། ད་ད་ལྟའི་གི་ཅིག་གི་དུས་ཚོད་འདི་བྱེད་དུས་རེད་བ། ད་སྤྱི་ཚོགས་ཁོ་རང་རྦད་ལོགས་ཀ་རེད་བ། ཆ་རྐྱེན་ཅིག་དང་རྦད་དེ་གནམ་ས་འཛོལ་བའི་གི་ད་གནས་སྟངས་འདི་འདྲ་རེད་བ། གོ་སྐབས་ཞེ་པོ་ཡོད་རེད། ད་དེ་བྱེད་དུས་ཡིན་གཅིག་མིན་གཅིག་གོ་སྐབས་དམ་འཛིན་གྱི་ཐོག་ནས་འདི་བྱས་པ་ཡིན་ན་རེད་བ། ག་ཚད་ག་ཚད་དེ་ང་ཚོའི་གི་ཅིག་གི་བྱས་པ་འདི་ཚོ་ད་ཕར་བཞག་བྱས་བྱས་ནས་རྦད་དེ་མ་འོངས་ཞེ་པོ་ཅིག་གི་སོ་སོའི་རིག་གཞུང་རེད། དེ་གས་ལ་ཡ་ཞབས་འདེགས་ཞུ་ཐུབ་ཡ། སོ་སོའི་འཚོ་བ་ཡག་པོ་ཡོང་ཡ། ད་ཅིག་གི་ད་ཆེད་དེ་བྱས་ནས་ད་མང་པོ་ཅིག་མིང་གྲགས་དང་དེ་གས་ལ་ཡ་ལྟ་དགོས་རེད་བ། ད་ག་ཚད་ག་ཚད་དེ་ད། ལྟོ་གོས་གཏམ་གསུམ་ཆ་ཚང་ཡོད་པ། རིག་གཞུང་ག་ཞབས་འདེགས་ཡོད་པ། ད་གང་བྱས་དེ་གའི་ཆ་ཚང་ཡོང་ཡ་གི་ད་གང་བྱས་ག་ས་དེ་སྔོན་མ་དང་མ་འདྲ་གོ་སྐབས་ཞེ་པོ་འདུག་དེ་བྱེད་དུས་ཡིན་གཅིག་མིན་གཅིག་གོ་སྐབས་དམ་འཛིན་དགོས་ཀྱི་འདུག་ཟེར་བཞིན་ད་དེ་ཞུ་ཡ་ཡིན། ལགས་སེ། དེ་དང་ཆབས་ཅིག་དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡང་དབུས་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་གྱི་འགན་འཛིན་རྩིས་རམས་པ་འབྲིང་བ་ཚེ་རིང་ཆོས་འཛོམས་ལགས་དང་ལྷན་དུ་གླེང་མོལ་གྱི་ལས་རིམ་དེ་དེར་གྲུབ་པ་ཡིན། གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཐོག་ལ་དགོངས་འཆར་རིགས་ཡོད་ཚེ་ང་ཚོའི་དྲ་རྒྱའི་ཁ་བྱང་www.vot.org ཐོག་ལ་འབྲེལ་བ་གནང་སྲོལ་ཡོད་པ་དང་། ཡང་ང་ཚོའི་གློག་འཕྲིན་ཁ་བྱང་info@vot.org ཐོག་ལ་འབྲེལ་བ་གནང་སྲོལ་ཡོད་པས་དེ་དོན་དགོངས་འཇགས་ཞུ་ཞུ་ཡིན།